ཚོགས་ཕུལ་ཞིང་ཕྱོགས་བཞིར་མེ་ཏོག་བཀྲ་རྒྱས་བྲིས། རི་རབ་གླིང་བཞི་ཉི་ཟླ་ཉི་མ་ནས། སངས་རྒྱས་ཞིང་དུ་མེད། འགྲོ་ཀུན་རྣམ་དག་ཞིང་ལ་གཤེགས་པར་ཤོག་ཟེར་བ། ཨོ་ཡ། དེ་འདི་རྩ་ནི་ག་རེ་རེད། སངས་རྒྱས་ཤེས་རབ་ཆེན་པོ་ཡིས། རྡོ་རྗེ་སེམས་དཔའ་དབང་པོ་དང་། བདག་ཅག་མགོན་པོ་དབང་པོ་ཆེ། ཁྱོད་ཀྱིས་བདག་ལ་སྩལ་དུ་གསོལ། དེ་རེད་འདུག་ཨོ་ད་དེ་རེད། དེ་མགོ་ད་ག་ལེ་ཐལ་མོ་བཞག་པ་གཅིག་པ་རེད། སངས་རྒྱས་ཤེས་རབ་ཆེན་པོ་ཡིས། རྡོ་རྗེ་སེམས་དཔའ་དབང་པོ་དང་། བདག་ཅག་མགོན་པོ་དབང་པོ་ཆེ། ཁྱོད་ཀྱིས་བདག་ལ་སྩལ་དུ་གསོལ་ཟེར་བ་དུ་ཟེར་ནི། ད་དེ་ཚར་གསུམ་དེ་དགོས་ཀྱི། ཚར་གསུམ་དེ་དེ་ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་ཏ་ན་ཧཱུྃ་ཕཊ་ཟེར་དེ་དེ་ག་རེ། ག་ལེ་བྱས་ནས་བུམ་པ་ལེགས་པོ་འདི་བསངས། ད་དེ་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། དེ་ག་རེ་རེད། བདག་དང་དབང་རྫས་བུམ་ཆུས་སྟོང་པ་ཉིད་དུ་གྱུར་ཟེར་བ་དེ་ནས་དབང་རྫས་བུམ་ཆུས་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཧཱུྃ་དང་རྡོ་རྗེ་ལས་མི་ཤིགས་པ་མངོན་པར་ཞལ་གཅིག་ཕྱག་གཉིས་ཀྱི་རྡོ་རྗེ་དང་། ཡུམ་མ་མ་གི་སྔོན་མོ་གྲི་གུག་དང་ཐོད་པ་འཛིན་པ་ལ་ཆས་པ། བླ་མ་དང་གཙོ་བོ་ཐ་མི་དད་པ་ཡི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་རང་བཞིན་གྱིས་ནི་བུམ་པ་དང་འདྲ་བའི་ཡེ་ཤེས་པ་དང་དབང་པོ་ལ་གཉིས་སུ་མེད་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པ་ཡི་ཐུགས་ཀའི་ཧཱུྃ་གི་འོད་ཟེར་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་ཡོན་ཏན་གྱི་རྣམ་པ་སྤྱན་དྲངས། ཨོཾ་སརྦ་ཏ་ཐཱ་ག་ཏེ་ཟེར་དེར་ཕྱག་རྒྱ་ཆེན་མོ་བྱེད། ཁ་ཐུག་མ་འདས་ད་རེད། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱ་ག་པཱ་དེ་པུ་པི་དུ་ཨ་ལོ་ཀེ་གནྡྷེ་ནནྡེ་ཤཱནྟ་པུཛ්য་མངྒ་ས་མ་ནུ་བྷ་ར་རྡོ་རྗེ་ཅན་སངས་རྒྱས་ལ་འགྲོ་བ་ཞེས་པའི་ཇི་ལྟ་བ་ཡོན་ཏན་གྱི་ནི་ཇི་ལྟར་ས་དེ་ལྟར་འདི་ལ་ས་སོ་ཞེས་གསོལ་བ་བཏབ་པས་ནམ་མཁའི་རྒྱལ་བ་ཡིན། འདོད་ཆགས་ཆེན་པོ་མེ་ཞུ་བའི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་མི་ཤིགས་པ་ཞེས་པ་ལ་དབང་བསྐུར། དབང་གི་བླ་རྣམས་ཀྱི་དབང་རྫས་ཀྱི་ལྷ་ལ་དབང་། མི་ཤིགས་པའི་དབུ་བརྒྱན་པར་གྱུར། ཨོཾ་སརྦ་ཏ་ཐཱ་ག་ཏ་དེ་ལ་ཕྱག་རྒྱ་ཆེན་པོ་བྱེད། དེ་ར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 ེ་བྱས་ནས། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱ་ག་པུཛྱ་མངྒ་ས་མ་ནུ་བྷ་ར་ན་ས་མ་ཤི་ཨཱ། ཨོཾ་སརྦ་ཏ་ཐཱ་ག་ཏ་པཱ་དེ་པུཛྱ་མངྒ་ས་མ་ནུ་བྷ་ར་ན་ས་མ། ཨོཾ་སརྦ་ཏ་ཐཱ་ག་ཏ་པུ་པི་པུཛྱ་མངྒ་ས་མ་ནུ་བྷ་ར་ན་ས་མ་ཤི་ཨཱ། ཨོཾ་སརྦ་ཏ་ཐཱ་ག་ཏ་དུ་པི་པུཛྱ་མངྒ་ས་མ་ནུ་བྷ་ར། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀེ་པུཛྱ་མངྒ་ས་མ་ནུ་བྷ་ར་ན་ས་མ་ཤི། ཨོཾ་སརྦ་ཏ་ཐཱ་ག་ཏ་གནྡྷེ་པུཛྱ་མངྒ་ས་མ་ནུ་བྷ་ར་ན་ས་མ་ཤི་ཨཱ། ཨོཾ་སརྦ་ཏ་ཐཱ་ག་ཏ་ནནྡེ་པུཛྱ་མངྒ་ས་མ་ནུ་བྷ་ར། ཨོཾ་སརྦ་ཏ་ཐཱ་ག་ཏ་ཤཱནྟ་པུཛྱ་མངྒ་ས་མ་ནུ་བྷ་ར་ན་ས་མ་ཤི་ཨཱཿ། ད་ལྟ་ཁ་སང་ང་ཚོ་རིག་སྔགས་ཀྱི་ཐད་ལས། རིག་སྔགས་ཀྱི་ཐད་ལས་དེ་ནས་ཆེ་འབྲིང་། འདིར་དེ་ནས་ཆེ་འབྲིང་ཚར་གཉིས་བསྒྲིགས་ཡོད་པ་འོ་གཅིག་ཕུལ་ཡོད་རེད་རོ། ད་ལྟ་མི་ཤིགས་པ་གི་ད་ཆེ་འབྲིང་དེ་ཕུལ་ཡོད་རེད། ད་ལྟ་ཚ་ཚ་ནི་ག་རེ། མི་ཤིགས་པ་ཡབ་ཡུམ་ཞུ་བ་ལས་བྱུང་བའི་དབང་རྫས་བུམ་ཆུས་གྱུར། ད་ལྟ་ལས་ཚ་ནི་ག་ལེ་བྱས་ནས་ད། རྡོ་རྗེ་སློབ་དཔོན་ཡིན་ན་ང་ཚོ་ག་རེ་བྱེད་དགོས་རེད། དཔེར་ན་རྣམ་རྒྱལ་བུམ་པ་དེ་ཡར་ག་ལེ་ཡར་བཀྱག་ད་ང་ཚོ་གཞན་པ་ཚོ་གི་ག་རེ་ད་གིན་དེ་སྣོད་ཆས་དེ་ག་པར་བཞག་ཟེར་ན། ད་ཏིང་འདྲ་པོ་དེ་ནས་བླུགས་ཡོད་རེད་བ། འོ་དེ་ཡར་བཀྱག་དགོས་རེད། ཧ་གོ་སོང་། བླ་མ་དང་གཙོ་བོ་ཐ་མི་དད་པ་ཡི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་རྒྱལ་བ་འཁོར་བཅས་ཐམས་ཅད་རང་ལ་དབང་བསྐུར་བའི་ཞིང་དུ་བཀུག་སྟེ་སྤྱན་དྲངས་པ་རྣམས་ནམ་མཁར་བཞུགས། འགྲོ་བའི་དཀྱིལ་འཁོར་པ་རྣམས་ཀྱིས་དབང་བསྐུར་བའི་བུམ་པ་འཛིན། གཤེད་མ་ལ་སོགས་པའི་རིག་མ་དང་བཅས་པ་ནམ་མཁར་བཞུགས་པ་རྣམས་ཀྱིས་གདུགས་དང་རྒྱལ་མཚན་ལ་སོགས་པ་རྣམས་རང་གི་སྟེང་ཕྱོགས་སུ། ཀླུ་ཁང་འཛིན་གྱི་རི་མོ་དང་མེ་ཏོག་དང་གུར་གུམ་ལ་སོགས་པའི་ཆར་འབེབས། ཕྱག་གི་ཕྱོགས་སུ་ཡུ་བ་བཟུང་། ད་དཔེར་ན་ཁྱེད་རང་གལ་སྲིད་གཞུང་འབྲེལ་འདྲ་པོ་ཡིན་པ་ཡིན་ན་ཕྱག་གི་ཕྱོགས་སུ་ཡུ་བ་བཟུང་བསམ་གོ། ག་ལེ་བྱས་ནས་ད་གིན་ཏིང་འདྲ་པོ་དེ་ནི་དེ་ག་ལེ་མར་བཞག་ནས་སེམས་ཅན་ལེན་གྱི་རེད། ད་ང་ཚོ་གཞན་པ་ཚོ་ད་ད་ག་རང་བཅག་འདུག་ཅེས་པ་རེད་རོ། ཕྱག་གི་ཕྱོགས་སུ་ཡུ་བ་བཟུང་བའི་བུམ་པ་གང་བ་བྱང་ཆུབ་ཀྱི་སེམས་ཀྱི་བདུད་རྩིས་གང་བ་རྣམས་ཀྱང་། གཟུགས་རྡོ་རྗེ་མ་ལ་སོགས་དེ་མགོ་ལ་ག་ལེ་བྱས་ནས་ལངས་ཟིན་གྱི་དང་བདག་སེམས་ཀྱི་སྡུག་བསྔལ་རེད། ད་ང་ཚོ་གྲངས་མང་གི་ཁྲི་པ་ཁྲོད། གཟུགས་རྡོ་རྗེ་མ་ལ་བཀྲ་ཤིས་བློ་ཡིས་ཤེས་པ་ཅིག་ཁྲོ་བོ་རྣམས་ཕྱོགས་སུ་བགེགས་བསྐྲད་པར་བྱོས་སོ། ལངས་ཟིན་གྱི་དང་བདག་སེམས་གཉིས་བསྐྱབས། དེ་སྟེང་བཀྲ་ཤིས་གང་ཡིན་ཟེར་ན་མགོ་སྐེ་བཅད། བཀྲ་ཤིས་གང་ཡིན་སེམས་ཅན་ཀུན་གྱི་སྙིང་ལ་གནས། ཀུན་གྱི་བདག་ཉིད་དམ་པའི་རང་ཉིད། མ་ལུས་སེམས་ཅན་ཤེས་བྱའི་བདེ་བ་ཆེན་པོ། བཀྲ་ཤིས་དེ་ནི་དེ་རིང་ཀྱང་སེམས་འདུག་ན་དུས་གཉིས་མ་གཏོགས་བྱེད་ཀྱི་མ། བཀྲ་ཤིས་དེ་ནི་དེ་རིང་ཁྱེད་ལ་དབང་རབ་བསྐུར། དེ་བཀྲ་ཤིས་གང་ཞིག་མ་ལུས་རྡོ་རྗེ་རིགས་དང་ལྡན། སྡང་བའི་སེམས་ནི་ཤི་བོ་རྣམས་མི་ཤེས་མི་ཤེས་དགོས་པ་ཞིག་བཀྲ་ཤིས་དེ་ནི་དེ་རིང་ཁྱེད་ལ་དབང་རབ་བསྐུར། དེ་ལངས་ཟིན་གྱི་དང་བདག་སེམས་གཉིས་བསྐྱབས། དུས་ཕྱིན། སང་སང་ཟ་བ་དེ་བྱ། ད་བཀྲ་ཤིས་གང་ཞིག་མཐའ་དག་འཁོར་ལོའི་རིགས་དང་དེ་མགོ་སྐེ་རེད་བ། བཀྲ་ཤིས་གང་ཞིག་མཐའ་དག་འཁོར་ལོའི་རིགས་དང་ལྡན། རྣམ་པར་སྣང་མཛད་འཁོར་བའི་སྡུག་བསྔལ་རྟག་རོལ་ཅིང་། དམུ་པ་སེམས་སུ་ཞུགས། བཀྲ་ཤིས་དེ་ནི་དེ་རིང་སེམས་དུ་དུ་བ་དེ་གཉིས་གཉིས་བྱ། བཀྲ་ཤིས་གང་ཞིག་མ་ལུས་རིན་ཆེན་རིགས་དང་ལྡན། ཕུང་པོའི་སྡུག་བསྔལ་གྲོལ་བ་ཡིན་སོགས་རིག་འཛིན་ཅིང་། མཁས་པའི་སེམས་ནི་འགྲོ་བ་ཡི། བཀྲ་ཤིས་དེ་ནི་དེ་རིང་ཁྱེད་ལ་དབང་རབ་བསྐུར། བཀྲ་ཤིས་གང་ཞིག་མ་ལུས་པདྨའི་རིགས་དང་ལྡན། འཇིག་རྟེན་དབང་ཕྱུག་སྲིད་པའི་ཁྲོ་བོ་རྒྱལ་པོ་པོ། ཆགས་པའི་སེམས་ནི་འགྲོ་བ་ཡི། བཀྲ་ཤིས་དེ་ནི་དེ་རིང་ཁྱེད་ལ་དབང་རབ་བསྐུར། བཀྲ་ཤིས་གང་ཞིག་མ་ལུས་ལས་ཀྱི་རིགས་དང་ལྡན། བརྩེ་བའི་བདག་ཉིད་ལོག་པར་ལྟ་བ། དེ་བཞིན་ཐ་དད་དེ་ནི་ཀུན་ནས་སེམས་པ། བཀྲ་ཤིས་དེ་ནི་དེ་རིང་ཁྱེད་ལ་དབང་། དེ་ལངས་ཟིན་གྱི་དང་བདག་སེམས་གཉིས་བྱས། དེ་དུ་བྱས་ནས་ག་ལེ་བྱས་ནས་མ་བརྡུང་ག་དེ་གཅིག་པ་རེད། འདི་ཟེར་བ། འོ་ཡ། ད་དབང་བསྐུར་རྡོ་རྗེ་ཆེན་པོ་དེ་ཟིན་ད་གིན་ང་ཚོ་བུམ་པ་ཡར་བཀྱག་དོ་རེད་བ། དེ་ག་ལེ་མར་ཕབ། དེ་ཁོ་རང་རང་འཇགས་ཕར་བཞག་ང་ཚོ་གྲངས་མང་གིས་ན་དཔེར་ན་ཏིང་དེ་འདྲ་བཞག་ནས་ཏིང་དུ་ནི་ཆུ་དེ་སོ་སོ་འདིར་དེ་ག་ལེ་བཞག་རོ། འོ་ཡ། དབང་གི་རྡོ་རྗེ་ཆེན་པོ་དེ་ཁ་སརྤ་ཡི་ཤ་ཞེས་པ་སངས་རྒྱས་ཀུན་གྱི་ས་གསུམ་པའི་གནས་ལས་བྱུང་བ་ཞེས་པ་ཞིག་ཨོཾ་ཨཱཿ་བཛྲ་ཨི་ཏེ་ག་ཨ་བྷི་ཥིཉྩ། དེ་མགོ་ལ་ག་ལེ་བཞིན་དེ་བྱས་ཙང་ང་ཚོ་ཡིན་ན་རྡོ་རྗེ་དེ་གི་དེ། ད་ལྟ་ཏིང་དེ་ནང་ཆུ་ཡོད། འོ་དེ་ག་ལེ་བཞིན་ནི་དེ་ཐུག་ནི་དེ་བསངས། རྡོ་རྗེ་སློབ་དཔོན་ཁོ་རང་ཡིན་ན་ག་རེ་བྱས་ནས་རྣམ་རྒྱལ་བུམ་པ་ཆུ་ཡོད་རོ། རྣམ་རྒྱལ་བུམ་པ་ཆུ་བསངས་ས་དེ་དེར་འདུག་བྱས་ནི་ག་ལེ་བྱས་ནས་ཡར་བསངས། ཨ་ཁུ་ས་རེད། འོ་དེ་རེད། དེ་ལྟར་བདུད་རྩི་ཆུ་ཡིས་དབང་བསྐུར་བས་ལུས་ཐམས་ཅད་གང་། བདེ་བ་ཆེན་པོ་ཉིད་དྲི་མ་ཐམས་ཅད། ཆོས་བླ་མ་ཤེས་རྩ་དང་ཆེ་བ་ཡོངས་སུ་གྱུར་པ་ལ་མི་ཤིགས་པའི་དབུ་བརྒྱན་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་བསྐུར། དབང་གི་ལམ་ན་སྤྱན་དྲངས། ཛཿཧཱུྃ་བཾ་རང་གི་བ་སྤུའི་བུ་ག་ནས་ཐོན་པར་གྱུར། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱཿག་པཱ་ད། དེ་ལས་ཕྱག་རྒྱ་བྱེད་ཀྱི་མ་རེད། ཕྱག་རྒྱ་མི་བྱེད་བྱེད། ཨ་ག་པ་དེ་པི་བི་དུ་བི་ཨ་ལ་ཀི་གིན་དེ་ནིན་དེ་ཤ་ད། ཨུ་ཛ་མ་ག་ས་མུ་དྲ་ཕ་ར་ན་ས་མ་ཡི་ཤི་ཨ་ཧོ། དེ་ལྟར་མི་ཤེས་པ་ཆོས་དབང་ཐོབ། ཨོ་ཞེ་སྡང་གི་དྲི་མ་བཞག་རྣམ་ཤེས་ཀྱི་ཕུང་པོ་གནས་འགྱུར་ཅི་ཅི་ཞིག་ཞིག་མི་ཤེས་པ་དང་དེ་བས་རེ་ཅིག་དངོས་གྲུབ་སྒྲུབ་པ་ལ་དབང་ཞེས་སོ། འོ་ད་ག་རེ་རེད། མི་ཤེས་པ་ཆོས་དབང་ཟེར་དེ་དེ་འགྲོ་ཚར། ད་རིན་ཆེན་འབྱུང་ལྡན་འཆི་མེད་ཀྱི་དབང་ཟེར་དེ་ལ་རེད། ད་དབང་ཧྲིལ་ཧྲིལ་བོ་དེ་བཏང་ན་འོང་བས་དེ་ལ་ག་རེ་རེད། ལས་བུམ་དེ་བསང་ཆུ་གཏོར་འོད་འབྱུང་བུམ་པ་དེ་བསང་རོ། འུ་ཚིན། དབང་ཧྲིལ་ཧྲིལ་བོ་དེ་བཏང་ན་ན་ཧོང་ཕེ། དབང་གསུམ་པ་བ་ཞིག་དང་གསང་བ་དང་མ་གསུམ་པ་བ་ཞིག་དང་དབང་བདག་དང་དབང་རྫས་འཆི་མེད་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ད་ནན་གྱིས་ཀྱི་འགྲོ་སྟངས་ཤེས་ན། རིག་སྔགས་དབང་རྫས་དེ་འདྲས་དེ་གན་པ་ཡིན་ན། ད་གིན་ག་རེ་མི་ཤེས་པ་དང་དེ་ཡོད་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་ཞེས་སོགས་ཁོ་ག་ལེ་སི་གྲ་སྒྲིག་བྱས་ནས། དེ་ག་ལེ་ཞིག་ནས་གྲ་སྒྲིག་སྐོར་མ་བཞག་པར་གྲ་སྒྲིག་བྱས་དེར། རིག་སྔགས་གན་ན་ཡིན་གཅིག་མིན་གཉིས་གན་དགོས་ཡོད་མ་རེད། འགྲིག་འདུག་འོ་ཡ། གལ་སྲིད་དེ་འདྲ་ཡོད་པ་ཡིན་ན་ད་ཅི་ཏུ་རིག་སྔགས་དབང་རྫས་གན་ས་གི་མ་གྲ་སྒྲིག་བྱས་ནས་མ་བཞག་ས་དེ་ག་རེ་ཟེར་ན། ད་ལྟ་དེ་མི་ཤེས་པ་དང་དེ་ཡོད་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་ཞེས་སྟོན་སྐོར་ག་ལེ་མ་བཞག་དེ་དབང་ཧྲིལ་ཧྲིལ་བོ་དེ་བཏང་ན་ཧོང་ཕེ་ཟེར་ན་འོ་དེ་སྐྱིད་པས་དེར་བསམ་སྐད་ཆ་བསམ་ཡིན་ཏེ། ད་དབང་གསུམ་པ་བ་ཞིག་གསང་བ་དང་མ་གསུམ་པ་བ་ཞིག་བདག་དང་དབང་རྫས་འཆི་མེད་སྟོང་པ་ཉིད། སྟོང་པའི་ངང་ལས་སྤྲང་དང་རིན་པོ་ཆེ་ལས་རིན་ཆེན་གསུམ་པ་ཞེས་བྱ་ཉིད་རིན་པོ་ཆེ་གསུམ་ཡོད་རིན་ཆེན་རིན་པོ་ཆེ་གྲུབ་པ་ཐམས་ཅད་མཁྱེན་པ་བླ་མ་གཙོ་བོ་ཐམས་ཅད་ཐུགས་དགོངས། རང་བཞིན་ནས་མགོན་པོ་དང་འདྲ་བའི་ཡེ་ཤེས་པ་དང་དབང་ལ་ཞེན་དང་གཉིས་སུ་མེད་ཀྱི་བླ་མ་གཙོ་བོ་ཐམས་ཅད་ཐུགས་དགོངས་ཕྱོགས་བཅུ་ནས་བཞུགས་ཀྱང་ཡིན་ཏེ། དབང་གསང་བ་ཏ་ཐཱ་ག་ཏ་ཨ་གང་པ་དེ་དེ་ཤཱཀྱ་མི་བྱེད་བྱེད། པི་པི་དུ་བི་ཨ་ལུ་ཀན་གིན་དེ་ནིན་དེ་ཤ་ད་ཕུ་ཛ་མ་ག་ས་མུ་དྲ་ཕ་ར་ན་ས་མ་ཤི། རྡོ་རྗེ་ཅན་གྱི་སངས་རྒྱས་ལ་འགྲོ་བ་ཞིག་བྱེད་དོ། ཡོན་ཏན་འབྱུང་ལྡན་དེ་དག་དང་ཙ་ཞེས་གསོལ་བ་དང་ནན་གྱིས་ནི་ཅོ་མེ་ཤོ་བྱང་ཆུབ་ཀྱི་སེམས་ཀྱིས་རང་ཉིད་རིགས་རྒྱུད་དུ་ཤེས་པ་ལ་དབང་བསྐུར། དབང་གི་ལྷ་རྣམས་ཀྱིས་དབང་ཚིག་ཅིག་ལ་རིན་ཆེན་འབྱུང་ལྡན་གྱི་དབུ་བརྒྱན་པ་ཁྱོད་ད་དུ་ཟིན་འོང་དང་གི། ཀློག་གི་ཤོག་ལ་ད་མཆན་བྲིས་ཚར་གཅིག་བྲིས་ཡོད་རེད་བ། འོ་དེ་དེ་ཕུལ་གི་རེད། དབང་གསང་བ་ཏ་ཐཱ་ག་ཏ་ཨ་གང་ཕུ་ཛ་མ་ག་ས་མུ་དྲ་ཕ་ར་ན་ས་མ་ཡི་ཤི་ཨ་ཧོ། དེ་རེ་རེ་ནས་ཕུལ། དབང་གསང་བ་ཏ་ཐཱ་ག་ཏ་ཅི་པར་ཨོཾ་གསང་བ་ཏ་ཐཱ་ག་ཏ་པཾ་དེ་ཕུ་ཛ་ས་མུ་དྲ་ཕ་ར་ན་ས་མ་ཡི་ཤི་ཨ་ཧོ། དབང་གསང་བ་ཏ་ཐཱ་ག་ཏ་པི་པི་ཕུ་ཛ་མ་ག་ས་མུ་དྲ་ཕ་ར་ན། དབང་གསང་བ་ཏ་ཐཱ་ག་ཏ་དུ་བི་ཕུ་ཛ་མ་ག་ས་མུ་དྲ་ཕ་ར་ན་ས་མ་ཡི་ཤི་ཨ་ཧོ། དབང་གསང་བ་ཏ་ཨ་ལུ་ཀེ་ཕུ་ཛ་མ་ག་ས་མུ་དྲ་ཕ་ར་ན་ས་མ་ཡི་ཤི་ཨ་ཧོ། དབང་གསང་བ་ཏ་ཐཱ་ག་ཏ་གིན་དེ་ཕུ་ཛ་མ་ག་ས་མུ་དྲ་ཕ་ར་ན་ས་མ་ཡི་ཤི་ཨ་ཧོ། དབང་གསང་བ་ཏ་ཐཱ་ག་ཏ་ནིན་དེ་ཕུ་ཛ་མ་ག་ས་མུ་དྲ། དབང་གསང་བ་ཏ་ཐཱ་ག་ཏ་ཤ་ད་ཕུ་ཛ་མ་ག་ས་མུ་དྲ་ཕ་ར་ན་ས་མ་ཡི་ཤི་ཨ་ཧོ། ད་རིན་འབྱུང་ཡང་ཡོད་ཞུ་བ་ལས་ཞུ་དབང་རྫས་སྐྱེས་པའི་དེ་བྱོས། ད་དེ་བྱས་ནས་ད་གིན་དེ་སྐྱེས་པའི་དེ་དེ་བཞག་ཡོད་འོ་དེ་ག་ལེ་ཞིག་ནས་ཡ་བཅག་བླ་མ་དང་གཙོ་བོ་ཐ་མི་དད་པ་ཟེར་འདུག་གོ་འོ་དེ་སྐྱེས་པའི་དེ་བཅག་དེ་དེ་རེད། བླ་མ་དང་གཙོ་བོ་ཐ་མི་དད་པ་ཡི་ཐུགས་ཀའི་དབང་གི་འོད་ཟེར་གྱིས་རྒྱལ་བ་འཁོར་བཅས་ཐམས་ཅད་རང་ལ་དབང་བསྐུར་བའི་ཤུལ་ཏེ། བསྐུར་ཏེ་ཤིང་དྲག་པ་རྣམས་ནམ་མཁར་བཞུགས། སྒྲུབ་པའི་དཀྱིལ་འཁོར་པ་རྣམས་ཀྱིས་དབང་བསྐུར་དགོས་མི་མཛད། གཤེད་མ་ལ་སོགས་པའི་རིག་མ་དང་བཅས་པ་ནམ་མཁར་བཞུགས་པ། གདུགས་དང་རྒྱལ་མཚན་ལ་སོགས་པ་རྣམས་རང་གི་སྟེང་ཕྱོགས་སུ་མཛད། གླུ་གར་མཛད་ཅིང་རོལ་མོ་དང་མེ་ཏོག་དང་གུར་གུམ་ལ་སོགས་པའི་ཆང་། ཕྱག་གིས་ཅུང་ཟད་ཡུ་བ་བཟུང་བའི་བུམ་པ་གང་བ་བྱང་ཆུབ་ཀྱི་སེམས་ཀྱི་བདུད་རྩིས་གང་བ་རྣམས་ཀྱིས་དབང་བསྐུར། གཟུགས་རྡོ་རྗེ་མ་ལ་བཀྲ་ཤིས་ཀྱི་གླུ་དབྱངས་ཀྱིས་ཤེས་པ་ཅིག་ཁྲོ་བོ་རྣམས་ཤོང་ཚ་སོགས་ཁྱེར་ནས་བགེགས་བསྐྲད་པར་བྱོས། ད་ཅི་པར་ཕྱག་ཅུང་ཟད་ཟེར་བ་དེ་གཞུང་འགྲེལ་ཡིན་ན་སེམས་ཚེ་ག་ལེ་ལེན། ད་གཟུགས་རྡོ་རྗེ་མ་ཟེར་སེམས་འདུལ་བ་བྱེད། ང་ཚོ་དྲང་མོ་ཡིན་ན་ད་ར་སེམས། གྲུབ་པའི་སྤྲོ་བ་ཅི་པར་རེད་བ། སེམས་འདུལ་འདི་གཟུགས་རྡོ་རྗེ་མ་ལ་བཀྲ་ཤིས་ཀྱི་གླུ་དབྱངས་ཀྱིས། ཁྲོ་བོ་རྣམས་ཤོང་ཚ་སོགས་ཁྱེར་ནས་བགེགས་བསྐྲད་པར་བྱོས། གྲུབ་པའི་སྤྲོ་བ་ཟེར་གཟུགས་རྡོ་རྗེ་མ་ཟེར་བ་དེ་ངོ་བར་སྤྲོ། འོ་ཡ། ད་དེ་ནས་བཀྲ་ཤིས་གང་ཞིག་མ་ལུས་རིན་ཆེན་རིགས་དང་ལྡན། ཕོངས་པའི་སྡུག་བསྔལ་གྲོལ་བ་ཡོངས་སུ་རིག། མཁས་པའི་སེམས་ནི་འགྲོ་བ་ཡིན་པ། བཀྲ་ཤིས་དེ་ནི་དེ་རེ་ཅན་དེ་ཀུན་ལ་སྣང་སྲིད་སྤྱི་དང་བརྡ་སྲིད་གཉིས་རེད། འུ་ཅི་ནི་ཚང་ཚང་རྒྱ་རྒྱ་བ་དེ། ད་དེ་ནས་དབང་བསྐུར་རྡོ་རྗེ་ཆེན་པོ་དེ་སེམས་ད་དང་ག་ལེ་ཞེས་ནས་སྐྱེས་པའི་དེ་ག་ལེ་མ་ལེན་ནས་ད་སོ་སོ་གན་འགྲོ་བྱེད་དགོས་རེད། གྲ་སྒྲིག་བྱེད། སྐྱེས་པའི་དེ་དང་བདག་ཅག་དེ་ཉིད། དབང་གི་རྡོ་རྗེ་ཆེན་པོ་དེ་ཁ་སང་ཀུན་གྱི་ཕྱག་སང་སོ། ཁ་སང་ཀུན་གྱི་ཕྱག་བཞི་པོ་སངས་རྒྱས་ཀྱི་ཕྱག་མཚན་གནས་ཞུགས་ཤིང་ཨོཾ་བཛྲ་རི་ན་ཀུ་ལ་མི་གུ་དྲག་ཨོ་དེ་མགོ་ལ་ད་ག་ལེ་ཞེས་ནས་སྐྱེས་པའི་དེ་ག་ལེ་ཡ་གན་ཡང་བྱེད། ཨ་ཁོ་སོང་། འོ་དེ་རེད། དེ་ཡང་གི་ས་མཚམས་འདྲ་བོ་དེ་སྔགས་སྟེང་མགོ་ལ་རེད། ད་དབང་གི་རྡོ་རྗེ་ཆེན་པོ་དེ་དེ་མགོ་སྐེ་བཅད་ནས་ག་ལེ་མ་འགྲོ། ཁ་སང་པ་ཡི་ཕྱག་བཞི་པ་སངས་རྒྱས་ཀྱི་སེམས་གནས་ལ་ཞུགས། དབང་གསང་བ་ཏ་ཐཱ་ག་ཏ་ས་ཅི་པར་རྣམ་རྒྱལ་བུམ་པ་དུ་བྱས་ནས་གསང་དགོས་བྱས། ང་ཚོས་གཞན་པ་ཚོ་གིས་ད་རྡོ་རྗེ་དུ་མ་སོང་ནས་འོ་དེ་གསང་བྱས་འོ་དེར། ད་དེ་ལྟ་བདུད་རྩི་ཆུའི་དབང་བསྐུར་ལས་ཐམས་ཅད་ཀྱང་བདེ་བ་ཆེན་པོ་ཉིད་དྲི་མ་དང་ལྡན་ཆོས་བླ་མ་ཤིན་ཏུ་བྱ་བ་ཡིན་ཚུལ། རིན་ཆེན་འབྱུང་ལྡན་དབང་ཆེན་པོ་ཉིད་བླ་མ་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་གིས་དབང་ལ་ཞེན་དང་མཛའ་དབང་སྤང་བ་རང་བབས་ཀྱི་དབང་གསང་བ་ཏ་ཐཱ་ག་ཏ་ཨ་གང་པ་དེ་ད་དེ་ལས་ཤཱཀྱ་མི་རྗེ་ཨ་ཁོ་ས་ཁ་ཐུག་མ་འདི། པི་པི་དུ་བི་ཨ་ལོ་ཀེ་གིན་དེ་ནིན་དེ་ཤ་ད་ཕུ་ནུ་བང་ས་མུ་རི་བར་སོ། དེ་ལྟར་རིན་ཆེན་འབྱུང་ལྡན་སྐྱེས་པའི་ཀྱི་དབང་དུ་ང་རྒྱལ་དང་སེར་སྣ་དྲི་མ་ཅན་གཙོ་བོའི་བུད་མེད་གནས་ཤིང་མཉམ་ཉིད། རིན་ཆེན་འབྱུང་ལྡན་དེ་དེ་བས་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་ཞེས་སོ་ཟེར། ད་དེ་ག་རེ་ཟེར་ན། རིན་ཆེན་འབྱུང་ལྡན་སྐྱེས་པའི་ཀྱི་དབང་ཟེར་བ་ད་དེ་འགྲོ་ཚར་རེད། ད་ག་རེ་དུས་གང་ག་རེ་བྱེད་རུང་། དེ་བས་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་ཞེས་སོ་ཟེར། རྡོ་རྗེ་དེ་ག་ལེ་ཞིག་ནས་བྲིས་ཏེ་མགོ་ལ་མ་བཞག་སོ་སོ་རྡོ་རྗེ་དེ། ད་འདི་གྲུབ་པའི་རྡོ་རྗེ་ཡོད་འོ་རྡོ་རྗེ་དེ་ག་ལེ་བྲིས་ཏེ་མགོ་ལ་མ་བཞག་ད་དབང་ཧྲིལ་ཧྲིལ་འོ་དེ་བཏང་ན་ཧོང་བས་ཟེར་དེ་ག་རེ། འོ། རྡོ་རྗེ་དེ་ལ་གསང་བའི་སྐད་ཆ་རེད། གསང་རྒྱུ་ཡ་དེ་ག་རེ་རེད་ཟེར། ལས་བུམ་དེ་གསང་། དབང་གསུམ་པ་བ་ཞིག་དང་གསང་བ་དང་གསུམ་པ་བ་ཞིག་བདག་དང་དབང་རྫས་རྡོ་རྗེ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཧྲཱིཿ་དང་པདྨ་ལས། འོད་དཔག་མེད་མང་པོ་ཞལ་གཅིག་ཕྱག་གཉིས་ཀྱིས་པདྨ་དང་དྲིལ་བུ་འཛིན་ཡོད་ཀྱི་དཀར་མོ་དྲིལ་བུ་དལ་བུ་འཛིན་པར་བྱེད་པ་བླ་མ་གཙོ་བོ་ཐ་མི་དད་པའི་ཐུགས་ཀྱི་རང་བཞིན། མགོན་པོ་དང་འདྲ་ཡེ་ཤེས་པ་དང་དབང་ལ་ཞེན་དང་གཉིས་སུ་མེད་ཀྱི་བླ་མ་གཙོ་བོ་ཐ་མི་དད་པའི་ཐུགས་ཀྱི་ཕྱོགས་བཅུ་ནས་བཞུགས་རྒྱ་ཡན་ལྡན་ན། ཨོ་ས་བ་ད་ད་ང་ད་ཨ་ག་པ་དེ་དེ་ཤ་རྒྱ་མི་རྒྱ་བྱེད། པ་དེ་པི་པི་དུ་བའི་ཨ་ལ་ཀན་གན་དེ་ནན་དེ་ཤ་དང་ཕུན་ཚོགས་མ་གི་སེམས་མ་རེ་པ་རེ་རྡོ་རྗེ་ཅན་གྱི་སངས་རྒྱས་ལ་འགྲོ་བ་ཞེས་པའི་ཆེད་དུ་བ་ཡོན་ཏན་བརྗོད་ནས་ཅི་མཛད་དེ་ལྟར་འདིར་བཙལ་ཏོ་ཞེས་གསུངས་པ་དེ་མི་ནང་གི་བ་ཡིན། འདི་ཅུང་མེད་ཞུ་བྱང་ཆུབ་ཀྱི་སེམས་ཀྱི་རང་ཉིད་འོད་དཔག་མེད་དུ་ཞེས་པ་ལ་དབང་བསྐུར། དབང་གི་ལྷ་རྣམས་ཀྱི་དབང་རྫས་ཀྱི་ལྷ་ལ་དབང་བསྐུར། འོད་དཔག་མེད་ཀྱི་དབུ་བརྒྱན་པ་ཅིག་ཨོཾ་སརྦ་ཏ་ཐཱ་ག་ཏ་ཟེར་ན་ད་གིན་དཀྱིལ་འཁོར་གྱི་མཐའ་ལ་ད་རིགས་ལྔ་གི་མཆོད་པ་བསྒྲིགས་ཡོད་རེད་བ། ད་ནུབ་ཀྱི་ཕྱོགས་ལ་མཆོད་པ་ཚར་གཅིག་བསྒྲིགས་ཡོད་རེད། འོ་དེ་ཕུལ་དགོས། ད་འོད་དཔག་མེད་ཀྱི་མཆོད་པ་དེ་ཕུལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ག་ཕུན་ཚོགས་མ་གི་སེམས་མ་རེ་པ་ན་སམ། ཨོཾ་སརྦ་ཏ་ཐཱ་ག་ཏ་པཾ་དེ་ཕུན་ཚོགས་མ་གི་སེམས་མ་རེ་པ། ཨོཾ་སརྦ་ཏ་ཐཱ་ག་ཏ་པི་པི་ཕུན་ཚོགས་མ་གི་སེམས་མ་རེ་པ་ན་སམ། ཨོཾ་སརྦ་ཏ་ཐཱ་ག་ཏ་དུ་བི་ཕུན་ཚོགས་མ་གི་སེམས་མ་རེ་པ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀ་རེ་ཨ་ལོ་ཀེ་ཕུན་ཚོགས་མ་གི་སེམས་མ་རེ་པ་ན་སམ། ཨོཾ་སརྦ་ཏ་ཐཱ་ག་ཏ་གན་དེ་ཕུན་ཚོགས་མ་གི་སེམས་མ། ཨོཾ་སརྦ་ཏ་ཐཱ་ག་ཏ་ནི་དེ་ཕུན་ཚོགས་མ་གི་སེམས་མ་རེ་པ་ན་སམ། ཨོཾ་སརྦ་ཏ་ཐཱ་ག་ཏ་ཤ་དང་ཕུན་ཚོགས་མ་གི་སེམས་མ་རེ་པ་ན་སམ་ཡེ་ཤེས་ཨ་ཧཱུྃ། ད་འོད་དཔག་མེད་ཡབ་ཡུམ་ཞུ་བ་ལས་བྱུང་དབང་རྫས་རྡོ་རྗེ་ཁྱོད། དེ་འདི་དོན་ད་བླ་མ་དང་གཙོ་བོ་ཐ་མལ་ཟེར་དེ་ག་ལས་ཞིག་ནས་རྡོ་རྗེ་ཡ་བཅག་གི་རེད། སང་ཉིན་གནངས་ཉིན་ག་ཚོད་ཁྱེད་རྣམ་པ་ཚོ་ཡང་དེ་འདྲའི་བླ་མ་དེ་འདྲ་གི་དཔའ་བོ་གཅིག་པ་གི་དབང་འདྲ་པོ་དེ་འདྲའི་བསྐུར་ཆེ་ཡོད་དེ་འདྲ་བྱེད་དགོས་ཀྱི་ཡིན་ན། ག་རེ་བྱེད་དགོས་ཟེར་ན་དཔེར་ན་ད་རྡོ་རྗེ་འདྲ་པོ་དེ་ཚོ་དུ་ཟིན་ནས་སོ་སོ་གི་དེ་ཆ་གའི་རྩ་གཅིག་གྱོན་དགོས་དེ་འདྲ་པོ་ཅིག་བཅག་ཡོད་བ། ག་ཚོད་ར་ནས་དགོས་ཅིག་གྱོན་སོང་དེ་ཡོད་དེ་བ་དུ་ཟིན་ནས་དེ་རྩེ་དེ་ནས་སོང་དུ་ཟིན་ལག་པ་གཉིས་གྱོན་ཟིན། ད་གང་ལྟར་ན་ག་རེ་བུམ་པ་དེ་ཡིན་ན་རེད། སྐྱེས་པའི་དེ་ཡིན་ན་རེད། རྡོ་རྗེ་དེ་ཡིན་ན་རེད། དུ་ཟིན་ཡ་ཟིན་དགོས། ད་ད་ལྟ་ང་ཚོ་སྐད་ཆ་བབ་པ་སོ་སོ་ལག་པ་གི་དེ་བྱེད་ཡ་མ་དེ་འགན་འཁྱེར་ཡོད་མ་རེད་བ། འོ་དེ་རེད། ཤེས་ད་བདག་འཇུག་ལེན་དགོས་དེ་སོ་སོ་ག་རེ་རེད། དབང་ཞུ་བ་པོ་དེ་བསམ་བློ་བཏང་ནས་ད་བདག་འཇུག་ལེན་ཡ་རེད། བདག་འཇུག་ལེན་དགོས་ན་སོ་སོ་བསམ་བློ་བཏང་ཡ་དེ་དབང་ཞུ་བ་པོ་དེ་ག་རང་བསམ་བློ་བཏང་རེད་བ། འོ་སྒྲུབ་པའི་དཀྱིལ་འཁོར་དེ་ཚོ་ད་དབང་བསྐུར་བ་དབང་བསྐུར་བ་པོ་ཞེས་པ་དེ་ལ་གཉིས་ཡོད་རེད་བ། རེད་བ། བླ་མ་དང་ག་རེ་རེད། འོ་ན་དཀྱིལ་འཁོར་པའི་ལྷ་དེ་གཉིས་ཡོད་སོང་ཙང་དཀྱིལ་འཁོར་པའི་ལྷ་དེ་ཚོའི་སོ་སོ་དབང་བསྐུར་མིན་པ་བྱེད་དེ་བྱེད་སྟངས་དེར་བདག་འཇུག་ལེན་དགོས་དེ། ད་ནང་བཞིན་བྱས་ནས་མི་གཞན་པ་དེ་འདྲའི་དྲུང་དེ་འདྲའི་བྱས་ཙང་སོ་སོ་བྱས་ཙང་མོས་པ་བྱུང་ན་ཁོ་དེ་གཡས་དེ་བར་བསྡད་ནས་འོ་དེ་མཉམ་དུ་བསྡད་དགོས་མོས་པ་བྱས་ཙང་འགྲིག་དགོས་རེད། དེ་ནང་བཞིན་གྱི་ཕན་འཇུག་ཟེར་ཞེས་རོ། ད་དེ་བར་ཅིག་དྲིས་ན། སྤྱིར་བཏང་ང་ཚོ་དེ་འདྲ་རེད། མཁས་གྲུབ་རིན་པོ་ཆེ་གིས་ད་ལྟ་ང་ཚོ་ཤི་ད་ལྟ་བླ་མ་ཤེས་པའི་ཐ་མ་དེ་འདྲ་མང་པོ་ཅིག་གིས་ད་དེ་བྱས་རེད། མཁས་གྲུབ་རིན་པོ་ཆེ་ག་རེ་ཟེར་ན་རྗེ་རིན་པོ་ཆེ་ས་ནས་དཔའ་བོ་གཅིག་པ་གིས་ད་ག་རེ་རེད། ཁྲིད་དེ་ཞུས་ནས་དེ་ནས་ནས་ཟིན་ཏེ་ད་དབང་དེ་ཞུས་ནས་དེ་ནས་ནས་ཟིན་ཏེ་ད་ཉི་མ་རྟག་པར་རེ་ཞིག་དཔའ་བོ་གཅིག་པ་དེ་བདག་འཇུག་བརྗེད་པ་གྱུར་བ་རྟག་པར་རེ་ཞིག་ཁོ་ལེན་དགོས་ད། དེ་དབང་གི་བརྗེད་པ་ཟེར་བ་དེ་རེད་འདུག་དེ་བརྗེད་མ་བརྗེད་པ་ཞིག་ན་ཤི་ད་ངོ་མ་ཤི་ན། ད་ང་ཚོ་གྲྭ་ཚང་འདྲ་པོ་དེ་ཚོ་ཡིན་ན་ངོ་མ་ཤི་ན་རྣལ་འབྱོར་པ་གི་ད་ལྟ་དེ་འདྲ་པོ་དེ་འདྲ་གི་ད་བརྗེད་མ་བརྗེད་པ་དེ་འདྲ་སྒུག་དགོས་ཡོད་ས་རེད་མ་ཤི་ན། སོ་སོ་ད་རྒན་པ་གྲྭ་ཚང་དེ་ལ་དངོས་གནས་ཞུ་ན། དེ་འདྲ་སོང་ཙང་ང་ཚོ་ག་རེ་ཟེར་ད་ཁྱེད་རྣམ་པ་ཚོ་ཕར་འགྲོ་ནས་ད་ལས་ཀ་མང་པོ་ཡིན་དེ་ཁ་ཁ་རེད། གལ་སྲིད་མེད་པ་ཡིན་ན། ག་ལེ་བྱས་ནས་ཞོགས་ཀས་ཏིས། ཞོགས་ཀས་ལ་ཕར་ཐིག་ཡག་པོ་ཅིག་བསྡད་ནས་དེ་ནས་དཔའ་བོ་གཅིག་པ་ཕར་ཅིག་བདག་འཇུག་ཅིག་ལེན་འདུག་ན། དེ་དཔེ་ཡག་པོ་རེད། བློ་བདེ་པོ་ཞིག་རེད་རོ། དེ་ནས་སྔོན་མ་གནའ་སྔ་མོ་གི་སྐྱེས་བུ་དམ་པ་དེ་ཚོ་ཡིན་ན་ག་རེ་ཟེར་མཚམས་དེ་ག་ལ་ག་དེ་ཚོ་ལོ་10 ལོ་7 8 9 དེ་འདྲ་བྱས་ནས་ཕར་ཅིག་བདག་འཇུག་ལེན་ནས་རྩ་ལྟུང་གང་ག་དག་ཚར་ནས་དེ་བྱས་ནས་ཕར་མཚམས་དེ་དེ་འདྲ་བྱས་ནས་ཤག་ལེན་འདུག་འོ་དེ་གི་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་ག་རེ་བྱེད་རེད་ཟེར་ན། གཞུག་གུ་ལ་ག་དེ་ལྷོད་ལྷོད་བྱས་ནས། ག་ཚོད་ཅིག་འགྲོ་ན་དེ་ཁོ་ལྷོད་ལྷོད་བྱས་ནས་འགྲོ་རྒྱུ་རེད་རོ། ག་རེ་ཁོ་རྩ་ལྟུང་དྲི་མ་མེད་དེ་ཤེས་དགོས་མེད་པ། འོ་དེ་འདྲ་རེད་ཤེས་དང་། ད་འོ་ལས་ཀ་མང་པོ་ཡིན་བྱས་མེད་རོ། འོ་ཡིན་པ་དང་སོ་སོ་བྱེད་རོ། འོ་དུ་བྱས་ནས་ག་ལེ་ཆེད་དུ་ཅི་གང་བྱུང་མ་རེད། ག་ཚོད་སྒོར་ཁ་ཅིག་བཞག་ན་ད་བསམ་བློ་མ་བཏང་བསྡད་འདུག་ན། ཆུ་ཚོད་1་བསྡད་འདུག་གི་རེད། བསྡད་དེར་ཟད་མི་ཚོ་བསྡད་དགོས་ས་རོ། འོ་དེ་འདྲ་རོ། འོ་དུ་བྱས་ནས། བླ་མ་དང་གཙོ་བོ་ཐ་མི་དད་པ་དེ་མགོ་ད་རྡོ་རྗེ་དེ་ཐུགས་རྗེ་ཟེར་ཡང་དེ་རེད་བ། བླ་མ་དང་གཙོ་བོ་ཐ་མི་དད་པ་ཡི་ཐུགས་ཀའི་དབང་གི་འོད་ཟེར་གྱིས། རྒྱལ་བ་འཁོར་བཅས་ཐམས་ཅད་རང་ལ་དབང་བསྐུར་བའི་ཞེས་ཏེ་སྐུ་དེ། ཨ་ལས་དེ་འདྲའི་བྱས་ནས་བྱས་ཚེ་གལ་སྲིད་ཁྱེད་རང་གི་དཔའ་བོ་གཅིག་པ་ཅིག་བདག་འཇུག་ཅིག་ལེན་ད་དེ་ནས་ཕྱིན་ངས་ཁ་འདོན་བྱེད་མཁན་སང་བསམ་བློ་ཡོད་ན། ཡང་ན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་འདྲ་མོ་འདྲ་ཅིག་ནས། ཡང་མིན་ན་དཔེར་ན་ང་ཚོ་གནས་ཆུང་རྡོ་རྗེ་གདན་རེད་བ། འོ་དེ་འདྲའི་སྐོར་ལ་ཅིག་དུས་ཚོད་དེ་འདྲའི་ཆད་པ་ཅིག་སྐོར་ལ་སྐུ་ཁས་ལེན་ཐུབ་ན་གནས་དེ་གི་ཞལ་ལམ་ཁོ་ཐུག་པར་བར་དུ་བྱེད་དགོས་ས་མ་རེད་བ། གཞན་མ་ང་ཚོ་དེ་ཁ་འདོན་དེ་སྐད་སྐད་བར་ཆད་བྱེད་དགོས་རོ། འོ་དེ་འདྲ་གི་བྱེད་ཐུབ་པ་ཡིན་ན་ཁོ་བྱེད་མ་རེད་ཟེར་ཆ་ཆེ་ཆེ་ནས་ལེན་ཐུབ་འདུག་གནས་ཀྱི་ཡང་དེ་ཆད་པ་ཡིན་ལ་དང་པོ། དཔེར་ན་ང་ཚོ་དཔེར་ན་ཕྱག་དེ་ནས་འབུམ་གསུང་བ་དང་། མཎྜལ་འབུམ་གསུང་བ་དེ་ནས་ད་གང་ལྟར་ཡང་ད་སྔོན་འགྲོ་འདྲ་པོ་དེ་ལ་ད་བཞི་ཟེར་བ་དང་བརྒྱད་ཟེར་བ་གཉིས་འདུག་འོ་དེ་ཚོ་དང་པོ་འགོ་བཙུགས་ཏེ་ད་གནས་ཆད་པ་ཅིག་ཙམ་ཏིས་ཏིས་འགོ་འདྲ་བཙུགས། དེ་དེ་འདྲ་བྱས་ནས་མར་ལ་འོ་ནི་སོ་སོ་གི་དེ་བྱས་ནས་འགྲིག་ཟེར་དེ་ལ་འོ་དཔེ་ཆད་པ་ཡོད་ཟེར་བ་དེ་བརྒྱ་ཆ་100་ཡོད་ཟེར། འགྲོ། འོ་དེ་འདྲ་བྱས་ནས། ཁ་ཚུར་ཅིག་ཤོད་ས་ཡིན་དྲིས་ཟེར་ཀླུ་སྒྲུབ་བླ་མ་རིན་པོ་ཆེ་དེ་གསུངས་དང་། ཁོ་རང་དུ་ཟེར་ནས་ངོ་མ་གི། ད་མང་པོ་ཅིག་བསམ་བློ་བཏང་དགོས་དེ་ཡིན་ན་ལོ་20ཙམ་མི་སྲིད་ཀྱི་ད་སྔོན་མ་གི་ཡོན་རྒྱུ་ངན་རྒྱུ་ཏིས་དེ་རེད་མ་གཏོགས་ཡ་གུང་དེ་ཁྱོན་ཕུད་མ་སོང་ཟེར། ད་ཞུ་གི་རེད་ནི་གྲི་གུ་ལུང་ཟེར་བ་དེ་ཅིག་བྱས་ཙང་ད་ལྟ་རྗེ་བཙུན་མར་པ་གི་གནས་དེ་ལ་ཕེབས་ནས་ཁོ་རང་གི་ཚོགས་ཆེན་དེ་ནས་ཕེབས་དུས་བྱས་ནས་དེ་ཐུགས་བསམ་གྱི་སྨོན་ལམ་རྒྱ་ཆེན་པོ་རྒྱག་དེ་བྱས་ནས་ས་གང་ག་ཡོད་ཟེར། འགྱུར་འདུག་ཟེར། ད་རྟོགས་པ་ཁྱད་པར་ཅན་འཁྲུངས་འདུག་བ། འོ་དེ་འདྲ་བྱས་ནས་གནས་སྐད་ཤེས་ན་ཁྱད་པར་ཡོད་ཡོད་ས་རེད། ཁ་ཤས་གནས་ཁུངས་དེ་འདྲ་འགྲོ་དགོས་ད་ཤེས་པ་དང་དེ་ཚོ་དེ་སྲིད་འོང་ཁྱད་པར་ཡོད་ས་རེད། སོ་སོ་དང་པོ་གི་ཡང་དེ་འདྲ་གི་ཁྱད་པར་དེ་འདྲ་ཡོད་ས་རེད། འོ་དེ་ཚོ་བྱས། ད་ལྟ་ངས་དེ་དྲན་སྲིད་དེ་མ་ཤོད་དེ་འགྲོ། གཤེད་མ་ལ་སོགས་པའི་རིག་མ་དང་བཅས་པ་ནམ་མཁར་བཞུགས་པ་རྣམས་ཀྱིས་གདུགས་དང་རྒྱལ་མཚན་ལ་སོགས་པ་རྣམས་རང་གི་སྟེང་ཕྱོགས་སུ་གླུ་གར་མཛད་ཅིང་རོལ་མོ་བརྡུང་། མེ་ཏོག་དང་གུར་གུམ་ལ་སོགས་པའི་ཆར་འབེབས། ཕྱག་ཅུང་ཟད་གཡོ་བ་སོགས་ད་གིན་གཅིག་པ་རེད་ད། ཁྱེད་རང་གལ་སྲིད་དབང་རྫས་ཡིན་སྲིད་བརྡུང་དགོས་ན་དེ་མགོ་ལ་ག་ལེ་བྱས་ནས་རྡོ་རྗེ་དེ་མར་བཞག་ནས་དེ་སྲིད་འདི་ཡར་ལེན་གྱི་ཏག་ཏག་བྱེད་ཀྱི་རེད། ཕྱག་གི་ཅུང་ཟད་གཡོ་བ་སོགས་བུ་མ་གོ་ཞིང་། གཟུགས་རྡོ་རྗེ་མ་ལ་སོགས་དེ་མགོ་ལ་སྲིད་དེ་བརྡུང་ནས་སྲིད་དེ་ལ་ག་རེ་ལྷང་ཚད་བྱེད་ད། འོ་དུ་བྱས་ནས་ཟླ་སྲིད་གཉིས་མ་ག་ལེ་མ་བྱེད། ད་ང་ཚོས་གྲུབ་པའི་གྲོས་གཅིག་པ་རེད་ད། གཟུགས་རྡོ་རྗེ་མ་ལ་བཀྲ་ཤིས་ལྷུན་ཞིག་མའི་ཁྲོ་བོ་རྣམས་ཤུགས་སུ་བགེགས་བསྐྲད་པར་བྱོས། ད་བཀྲ་ཤིས་གང་ཞིག་མ་ལུས་པདྨའི་རིགས་དང་ལྡན་ཟེར་བ་དེ་མགོ་ལ་སྲིད་དེ་ག་རེ་བརྡུང་ཡ་རེད། བཀྲ་ཤིས་གང་ཞིག་མ་ལུས་པདྨའི་རིགས་དང་ལྡན། འཇིག་རྟེན་དབང་ཕྱུག་སྲིད་པའི་དྲ་བར་འཇུག་པ། ཆགས་པ་སེལ་འགྲོ་བ་ཡི། བཀྲ་ཤིས་དེ་ནི་དེ་རིང་ཁྱེད་ལ་དབང་རེ་གོ་དུ་བྱས་ནས། ད་ཡིན་གཅིག་མིན་གཉིས་སྲིད་བརྡུང་ག་ཡོད་མ་རེད་བ། སོ་སོ་བདག་འཇུག་དེ་འདྲའི་སླེབས་ནས་ཡིན་གཅིག་མིན་དེ་འདྲའི་དགོས་མ་རེད། འོ་ཡ། ད་དེ་ཚེ་ན་དབང་གི་རྡོ་རྗེ་ཆེན་པོ་དེ་ཚེ་ན་དེ་ག་ལེ་བྱས་ནས་རྡོ་རྗེ་དེ་མ་ག་ལེ་མ་པ་ད་གིན་རྡོ་རྗེ་སྲིད་དེ་རོ། ཁ་སོ་པ་ཡི་ཕྱག་བཞི་པ་སངས་རྒྱས་ཀུན་གྱི་སེམས་གནས་ལས་བྱུང་བའི་བཞིན་པ་ཤར། ད་ད་རེས་དེ་ལ་དམིགས་བསལ་དེ་རྡོ་རྗེ་ཡར་སོགས་པར་ཡང་བྱ། གནས་ལས་བྱུང་བའི་བཞིན་པ་ཤར་མ་ལེན་ཟེར་སོང་། སངས་རྒྱས་ཀུན་གྱི་རྡོ་རྗེ་ཡི་ཡང་བྱ་ཡར་སོགས། སངས་རྒྱས་ཀུན་གྱི་རྡོ་རྗེ་ཡི་དབང་གི་དེ་རེ་ཆེ་དབང་དུ་འདི་ལྟའི་སངས་རྒྱས་ཐམས་ཅད་ཉིད། རྡོ་རྗེ་རབ་ཏུ་གྲོལ་བྱེད་སོགས་དེ་དབང་གི་རྡོ་རྗེ་མགོ་ལ་ཡང་བྱ་མ་ལེན། ད་གིན་མི་ཤེས་པ་ཆུ་དབང་དང་། རིན་ཆེན་འབྱུང་ལྡན་བཅིངས་པའི་དབང་མགོ་ལ་དེ་བྱེད་མ་ཚོར་བ། ད་རེས་དེ་ལ་འོ་དེ་བྱེད་དགོས། དབང་གི་རྡོ་རྗེ་ཆེན་པོ་དེ་ཁ་སོ་པ་ཡི་ཕྱག་བཞི་པ་སངས་རྒྱས་ཀུན་གྱི་ས་དང་གནས་ལས་བྱུང་བ་ཞིག་དབང་གསར་བ་ད་ལྟ་ང་ཚོ་དང་གཅིག་པ་རེད། འོ་ཅི་རྣམ་རྒྱལ་བུམ་པ་གི་ཆུ་དེ་ག་ལེ་གྱིས་བསང་། དེ་ལྟར་བདུད་རྩི་ཆེའི་དབང་བསྐུར་བས་ལས་ཐམས་ཅད་དགའ་བདེ་བ་ཆེན་པོ་བརྙེས་པ་དྲི་མ་ཐམས་ཅད་དག་སྤྱོད་ཡུལ་བླ་མ་ཆོས་ཚུལ་དང་སྤྱོད་པ་ཡོངས་སུ་འོད་དཔག་མེད་སྤྱི་བོར་གྱུར་པ་ཅིག་བླ་མ་གཙོ་བོ་ཐ་མི་དད་པ་ཡི་ཐུགས་ཀའི་དབང་གི་འོད་ཟེར་དབང་ལ་ཤེས་དང་འཛག་དབང་རང་གི་བབས། དབང་གསར་བ་ད་ལྟ་ང་དང་ཨ་ག་པ་དེ་ད་ལྟའི་ཕྱག་རྒྱ་ཆེན་པོ་གཅིག་སྤུས་པའི་འདོད་པའི་ཨ་ལ་ཀའི་འགན་དེ་ལེན་ཏེ་ཕྱག་དང་། ཀུན་ཚང་མ་གི་ས་མ་འདྲ་ཕ་ར་ན་ས་མ་ཤི་ཨ་འོང་དེ་ལྟ་འོད་དཔག་མེད་ད་སང་ཉིན་ཁྱེད་ཚོ་འོ་རེད། དེ་ག་སེ་དབང་གི་ཁྱེད་རང་ཆེ་ཡོ་བྱེད་དགོས་ཀྱི་ཡོད་ན་ཟེར། དེ་ནས་སློབ་མ་ལ་ཕུལ་ཡ་ཆེ་འཕྲིན་བྱེད་རོགས་བ། འོ་དེ་མགོ་དུས་མ་བསྟན་གྱི་ཁུངས་འདི་ལ་འོ་དེ་རེད། དེ་ག་རེད་ཅི་པར་གང་དུ་སོང་ཧ། འོ་ཙི་ཆད་པ་དེ་འདྲ་བསྒྲིགས་ནས་ཨ་ག་པ་དེ་ཅིག་བསྒྲིགས་ནས་ཤིང་ཁྲི་གཅིག་མགོ་དུས་སྐོར་ར་བྱེད་ཁུངས་འདུག་འོ་ཁུ་ས་འདི་དེ་ད་ལྟ་འདི་ཨ་ག་པ་དེ་ཅིག་འདུག་ཐ་མ་དུ་མ་ཞུ་གང་ཅི་པར། དེ་ལྟ་བ་འོད་དཔག་མེད་རྡོ་རྗེ་དབང་དང་འདོད་ཆགས་ཀྱི་དྲི་མ་ཅན་བདུད་བཞི་ཞི་ཕུང་པོ་གནས་བཞི་སོ་སོར་རྟོག་པའི་ཡེ་ཤེས། འོད་དཔག་མེད་དང་དེ་བས་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་ཞེས་སོ། ད་དེ་ག་རེ་རེད། འོད་དཔག་མེད་རྡོ་རྗེ་དབང་དེ་ཚར་ནས་ད་ག་ལེ་བྱས་ནས་དེ་ཡང་གྲུབ་པ་གྲུབ་པའི་དབང་ཟེར་འོ་གྲུབ་པ་དེ་ག་ལེ་བྱས་ནས་དེ་མགོ་ལ་མར་བཞག་ད་དབང་ཧྲིལ་ཧྲིལ་འོད་བཏང་ན་ཧོང་པས་ཟེར་དེ་མགོ་ལ་ལས་བུམ་གྱི་བསང་གྲུབ་པ་དེ་ལ། དབང་གསོལ་བ་ཞེས་དང་བཟང་བ་དང་གསུམ་པ་ཞེས་བདག་དང་དབང་རྫས་གྲུབ་པ་སྟོང་པ་ཉིད་ཀྱི་སྟོང་པའི་ངང་ལས་ཁ་དང་ར་སྒྲ་ལ་དམ་བཅའ་ཞེས་བྱ། ར་སྒྲ་གྲུབ་རྫོགས་ཡོན་ཏན་གྲུབ་འབྱུང་གྲུབ་པ་དུམ་དུམ་བྱེད་པ་བླ་མ་གཙོ་བོ་དམ་དམ་དུ་རང་བཞིན་ཏེ་སྒོམ་དང་འདྲ་བའི་ཤེས་པ་དང་དབང་ལ་ཤེས་དང་གཉིས་མེད་ཅན་བླ་མ་གཙོ་བོ་དམ། ཆོས་ཅན་ཞེས་པ་རྒྱལ་བ་ཡོན་ཏན་རྣམས་ཤེས་དང་དབང་གསར་བ་ད་ལྟ་ང་ད་ལྟ་ཕྱག་རྒྱ་ཆེན་པོ་གཅིག་པར་དབང་གསར་བ་ད་ལྟ་ང་ཨ་ག་ཕུ་ཛ་མ་ས་མ་ར་པ་ན་ས་མ་ཡི། དབང་གསར་བ་ད་ལྟ་ང་པ་འདས་ཕུ་ཛ་མ་ས་མ་ར་པ་ན་ས་མ་ཡི། དབང་གསར་བ་ད་ལྟ་ང་པི་པི་ཕུ་ཛ་མ་ས་མ་ར་པ་ན། དབང་གསར་བ་ད་ལྟ་ང་འདོད་པའི་ཕུ་ཛ་མ། དབང་གསར་བ་ད་ལྟ་ང་ཨ་ལོ་ཀའི་ཕུ་ཛ་མ་ས་མ་ར་པ་ན། དབང་གསར་བ་ད་ལྟ་ང་གན་འདས་ཕུ་ཛ་མ་ས་མ་ར། དབང་གསར་བ་ད་ལྟ་ང་ནན་འདས་ཕུ་ཛ་མ་ས་མ་ར་པ་ན། དབང་གསར་བ་ད་ལྟ་ང་ཤ་དང་ཕུ་ཛ་མ་ག་ས་མ་ར་པ་ན་ས་མ་ཡི་ཤའོ། ད་ལྟའི་ཀའི་ཞང་གི་ཤོལ་མ་དེ་འབྲུག་གི་ད་ཡ་ཁྱད་པར་གྱི་རོ་བ་དེ་ཕི། ཨ་ལས་ད་དེ་ནོར་སོང་ད་ངས་དེ་མ་རེད་ད་ཤ་ཅི་བྱས་ད་འོལ་དེ་རེད་འདི་ད། རེད་འོ་ད་ད་ལྟ་དེ་ཤ་ཅི་བྱས་མ་དེ་ནོར་སོང་དོ། རྡོ་རྗེ་ཅན་གྱི་ས་ཡི་ནང་འགྲོ་བ་ཞིག་མི་ཤེས་དང་ཡོན་ཏན་བརྗོད་ནས་དེ་དག་འདི་ལྟར་ཞེས་གསུངས་པ་དང་ནན་གྱི་བ་ཡིན་གྱི་འདི་ཀྱང་མེད་ཞུ། ཞུ་བའི་བྱང་ཆུབ་ཀྱི་སེམས་ཀྱིས་རང་ཉིད་དེ་འགྲོ་དེ་ཤེས་པ་ལ་དབང་བསྐུར་དབང་གི་ལམ་རྣམས་ཀྱི་དབང་རྫས་ཀྱི་ལམ་རྣམས་དེའི་གྲུབ་པའི་དབང་སྦྱིན་པར་བྱོས། དབང་གསར་བ་ད་ལྟ་འགའ་ནི་ད་གང་ལྟར་ཡིན་ད་གང་ལྟར་ནོར་དུ་མ་ནོར་ནི་ག་རེ་དུས་ནི་ཆད་པ་དེ་ཚར་སོང་འདུག་བ། ཚར་སོང་ཡིན་ན་དང་པོ་དུ་ཐ་མ་གཉིས་ལས་ག་རེ་ཤ་ཅི་བྱེད་མ་རེད། དཀྱིལ་མ་དེ་ཤ་ཅི་བྱེད་དགོས། ད་གང་ལྟར་སྡོམ་འགྲོ་བ་དེ། ཐོག་མཐའ་གཉིས་ལས་ག་རེ་ཤ་ཅི་བྱེད་མ་དགོས་ཀྱི། བར་པ་དེ་ལ་ད་ཁོ་ཤ་ཅི་བྱེད་དགོས་རེད་བ། འོ་དེ་རེད་ཆད་པ་དེ་ཕུད་དགོས་རེད་དེ་རེད། ཨ་ཡ་དབང་གསར་བ་ད་ལྟ་ང་ད་ཨ་གང་ད་སྤངས་ཏེ་ཕུལ་བའི་འདོད་པ་ལ་གན་གན་གན་དེ་ནན་དེ་ཤ་ད་ཕུ་ཛ་མ་གི་ས་མ་རི་པ་དེ་ཤ་ཅི་བྱེད་དགོས་དེ་རེད་བ། དེ་འབྲུ་ཡང་ཡང་ཞི་བ་ལས་ཞི་བ་དབང་རྫས་དྲིལ་བུ་བྱོས། ད་དེ་ལ་བརྟེན་ནས་ག་ལེ་ཞིག་ནས་དེ། དྲིལ་བུ་དུ་ཞིག་ནས་ཡ་ཟིན་ནས་དེ་མཛུབ་མོ་དེ་གསུམ་དེ། ཁ་ཤས་དུ་བྱས་དེ་དེ་མ་རེད། དེ་དུ་བྱས་མཛུབ་མོ་གསུམ་དེ་དུ་བྱས་བཅུག་ཞུ་ལ། དྲིལ་བུ་ཁུ་རུ། ཁ་འདྲ་པོ་དེ་སྟེང་པར་བཞག་ད་མཛུབ་མོ་གསུམ་ནས་བཅུག་དེ་མཐེ་བོང་དུ་སོང་ནི་འོ་དུ་བྱས། ཁ་ཤས་ཀྱིས་ཡང་དེ་རེ་རེ་ཅན་གཅིག་གི་དུ་བྱས་འགྲོ་དེ་མ་རེད། དེ་ག་རེ་ཟེར་ན། ཁོ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་རྩ་དབུ་མ་རང་མ་རྐྱང་མ་གསུམ་གྱི་ཚད་ལྡན་བྱས། རོ་རྐྱང་གསུམ་དེ་ཡང་བརྩིས་ནས། འོ་དེ་ཚིག་འགྲེལ་དེ། དེ་ད་ལྟ་དེ་ང་ཚོ་ཐུག་ནས་ཡོད་རེད། དེ་མཁས་གྲུབ་རིན་པོ་ཆེ་ང་ཚོ་རྒྱུད་སྡེ་ཕྱི་ནང་ན་དེ་མཁས་གྲུབ་ཚིག་འགྲེལ་ག་དེ་ལྟ་དེ་ཡོད་རེད། འོ་ཡ། ད་ག་རེ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་རྒྱལ་བ་ཁོ་དེ་རང་ལ་དབང་བསྐུར་ཞིང་སྐུ་ཚེ་ཤིང་འདྲ་ནང་བཞུགས་སྒྲུབ་ཆེན་པོ་ནས་དབང་བསྐུར། གཤེད་མ་ལ་སོགས་པའི་རིག་མ་བཅས་པ་ནམ་མཁའ་བཞུགས་པ་ན་བདུད་རྒྱལ་མཚན་ལ་སོགས་པ་རང་བརྟན་བཞུགས་མཛད། གླུ་གར་མཛད་རིམ་དུ་མེ་ཏོག་ཁོང་ལ་ཕྱག་གི་ཅུང་ཟད་ཡུ་བ་བཟུང་ཟེར་ད་གིན་གཅིག་པ་བྱས། ག་ལེ་ཞིག་ནས་གཞུང་འགྲེལ་ཡིན་ན་འོ་དྲིལ་བུ་དེ་ག་ལེ་མ་བཞག་ནས། ད་སང་ཉིན་གཞུང་འགྲེལ་ཟིན་མ་བསྡུ་ན་ཡིན་གཅིག་མིན་གཅིག་བཞག་མ་རེད་བ། ད་ཟིན་གི་གཅིག་པ་རེད། ཕྱག་ཅུང་ཟད་ཡུ་བ་བཟུང་བུ་མོ་ག་གཞན་སེམས་འདི་གང་ན་འོང་གི་གཟུགས་རྡོ་རྗེ་མ་ཟེར་དེ་མགོ་ལ་ག་རེ་རེད། འོ་ཡ་ད་སེམས་གདུང་བ་ཅིག་ང་ཚོ་དྲིལ་བུ་སྤྲོད་ཡ་ཡོད་མ་དྲིལ་བུ་ཡ་བཅག་འདོད་རེད་བ། སང་ཉིན་འོ་དེར་དེ་ཐེ་ཚོམ་ལ་མི་ག་རེད་བ། དྲིལ་བུ་ད་སིང་སིང་བ་སྤྲད་ཡོད་མ་རེད། འོ་དེ། གཟུགས་རྡོ་རྗེ་མ་ལ་བཀྲ་ཤིས་བློ་ཡིས་ཤེས་པ་ཅིག་ཁྲོ་བོ་རྣམས་ཕྱོགས་སུ་ཁྱེར་ནས་བགེགས་བསྐྲད་པར་བྱོས། ད་བཀྲ་ཤིས་གང་ཞེས་ཟེར་གཅིག་པ་རེད། བཀྲ་ཤིས་གང་ཞིག་མ་ལུས་ལས་ཀྱི་རིགས་ལྡན་ཏེ། རྩ་བའི་བདག་ཉིད་ལོག་པར་ལྟ་བ་ངོ་ལོག་དེ་བཞིན་དུ་བཀྲ་ཤིས་དེ་ནས་དེ་ནས་ད་གཞུང་འགྲེལ་ཡིན་ན་ཁོ་དུ་ཟིན་ཟིན་ཟིན། ལྷང་ཚིག་ཅན་དང་ཟླ་ཚིག་གཉིས་ག་ལེ་མ་བྱ། དབང་གི་རྡོ་རྗེ་ཆེན་པོ་དེ་སེམས་ད་ངོ་ཚ་ག་ལེ་ཞིག་ནས་གྲུབ་པ་མ་པ། ཁམས་གསུམ་དཔའ་ཡི་ཕྱག་བཞེས་པ། སངས་རྒྱས་སྐད་ཅིག་ས་མཚམས་གནས་ལས་བྱུང་བ་བཞེངས་པ་ཅིག་ཨོཾ་བཛྲ་ཨ་ཏི་པ་ཏི་བཏང་དེ་མགོ་ལ་བཅག་མ་རེད། འཇིགས་བྱེད་ལ་གསང་བ་འདུས་པ་དེ་ཚོ་ནས་བཅག་ཡ་རེད། གྲུབ་པ་ཡང་བཅག་བཅག་མ་རེད། དེ་མི་བཅག་ཨོཾ་བཛྲ་ཨ་ཏི་པ་ཏི་དང་ཨ་བྷི་ཥིཉྩ་མི་ཏི་ཏྲ་མི་ཏི་ས་མ་ཡ་བཏང་། དེ་དབང་གི་རྡོ་རྗེ་དེ་མགོ་སྐེ་བཅད། ཁམས་གསུམ་དཔའ་ཡི་ཕྱག་བཞེས་པ། སངས་རྒྱས་སྐད་ཅིག་ས་མཚམས་གནས་ལས་བྱུང་། དབང་སརྦ་ཏ་ཐཱ་ག་ཏ་ཟེར་དེ་མགོ་ག་ལེ་ཞིག་ནས་རྣམ་རྒྱལ་བུམ་པ་ཅིག་བསངས། དེ་ལྟར་བདུད་རྩི་ཆེ་དབང་བསྐུར་ལས་ཐམས་ཅད་ཀ་བདེ་བ་ཆེན་པོ་ཉིད་དྲི་མ་ཐམས་ཅད་དང་ཆོས་བླ་མ་ཤེས་ཚུལ་དང་ཆེ་བ་ཡོངས་སུ་བྱུང་། དེའི་གྲུབ་པའི་དབུ་བརྒྱན་པ་ཅིག་བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་དབང་གི་ལམ་ནས་ཤིང་དྲངས་འཛག་འོང་བ། རང་གི་ལས་ཀྱི་བ་སྤུ་གང་ཐིམ་པ་ཅིག་ཨོཾ་སརྦ་ཏ་ཐཱ་ག་ཏ་ཨཱ་ཀ་པ་ཏི་པི་པི་དུ་བ་ལ་ཀན་གན་དེ་ནན་དེ་ཤ་དང་ཕུ་ཙི་མུ་སེ་མར། དེ་ལྟར་དེའི་གྲུབ་པ་གྲུབ་པའི་དབང་དུ་ཕྲག་དོག་གི་དྲི་མ་ཞིང་འདུ་ཤེས་སྤོང་ནུས་ཀྱི་བྱ་བ་གྲུབ་པ་ཞིག་དེའི་གྲུབ་པ་དང་དེའི་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་ཞེས་སོ། ད་ག་རེ་རེད། དེའི་གྲུབ་པ་གྲུབ་པའི་དབང་དེ་འགྲོ་ཚར་རེད། ད་དེ་ཚེ་ན་རྣམ་པ་ན་ཚེ་མིང་གི་དབང་ཟེར། ཁོ་ལ་དབང་རྫས་ཡིན་པ་ཁོ་མིང་བཏགས་ཡ་དེར་བ་དེ། དབང་ཧྲཱིཿ་ཏྲཱིཿ་ཨུཏྤལ་ནཱ་ཧཱུྃ་བཛྲ་ག་ལེ་ཅིག་བསངས། སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་རང་ཉིད་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་དབང་དང་འཁོར་ལོ་རྣམ་སྣང་གི་ཞལ་ཕྱག་གཉིས་འཁོར་ལོ་དང་གྲུབ་པའི་ཡེ་ཤེས་མ་གང་གྲུབ་པ་བསྟན། བླ་མ་གཙོ་བོ་ཐ་མི་དད་ཐུགས་ཀའི་རང་བཞིན་ནི་སྒོམ་དང་འདྲ་བའི་ཡེ་ཤེས་པ་ཤིང་དྲངས་གཉིས་མེད་ཀྱི་བླ་མ་གཙོ་བོ་ཐ་མི་དད་ཐུགས་ཀའི་ཞི་བ་ཤུདྡྷ་ཞི་བའི་རྒྱ་ཡོན་ཏན། ཨོཾ་སརྦ་དྷརྨ་ཨཱ་ཀ་པ་ཏི་པི་པི་དུ་བ་ལ་ཀན་གན་དེ་ནན་དེ་ཤ་དང་ཕུ་ཙི་མུ་སེ་མར་པ་ལ་ས་མ་ཡ་རྡོ་རྗེ་སེམས་ལ་འགྲོ་བ་ཞིང་ཞིང་ཡོན་ཏན། དེ་འདི་རྩ་ཚོགས་ཞེས་གསུངས་དམ་རྣལ་འབྱོར་ཡང་སྙོམས་ཀྱི་བདེ་མཆོག་མེད་ཞུ་གཞན་ཞིག་སྲིད་ཀྱི་རང་ཉིད་རྣམ་སྣང་དུ་ཤེས་པ་ལ་དབང་བསྐུར་བར་བྱོས། ད་བླ་མ་དང་གཙོ་བོ་ཐ་མི་དད་པ་ཟེར་ཏེ་དེ་མགོ་ལ་ཡང་བཅག་ཡ་བྱས་ཡོད་མ་རེད། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དངོས་སུ་རྒྱལ་བ་ཀུན་ཏུ་རང་ལ་དབང་བསྐུར་ཞུ་སྐུ་ཕྱི་རབས་ནང་བཞུགས་སྒྲུབ་ཆེན་པོ་དབང་བསྐུར་མགོན་པོ་དང་ཤི་མ་ལ་སོགས་པ་རིག་མ་ནམ་མཁའ་བཞུགས་པ་ན་བདུད་རྒྱལ་ནང་བདུད་ཤིང་ཚེ་ལུ་ཀ་ཚེ་རབས་དང་མེ་ཏོག་གོ་ལ་སོགས་ཆེན་པོ་ཤག་གི་ཆོས་རེ་ཡོད་སོ་བུམ་པ་གང་། བྱང་ཆུབ་སེམས་འདི་གང་ན་འོང་གི་གཟུགས་རྡོ་རྗེ་མ་ལ་དེ་མགོ་ད་སྡུག་བསྔལ་གཅིག་པ་རེད། གཟུགས་རྡོ་རྗེ་མ་བཀྲ་ཤིས་བློ་ཡིས་ཤེས་པ་ཅིག་ཁྲོ་བོ་ན་ཤོད་ཚོད་ཀྱིན་བགེགས་བསྐྲད་པ་ཁྱོད་དྲིལ་བུ་དཀྲོལ་བ་དང་འོ་དེ་གཅིག་པ་བྱས། དེ་བཀྲ་ཤིས་གང་ཞིག་མཐའ་དག་འཁོར་ལོ་རིགས་དང་ལྡན། རྣམ་པ་སྣ་ཚོགས་འཁོར་བའི་སྡུག་བསྔལ་ལྟ་རེ་རྨོངས་སེམས་ཀྱི། བཀྲ་ཤིས་དེ་ནི་དེ་རེ་ཅིག་ལ་དབང་རེ་བསྐུར། དེ་ལྷང་ཚིག་ཅིག་དང་། ད་ག་ལེ་ཞིག་ནི་ཟླ་ཚིག་གཉིས་མ་བཅག་ད་དབང་གི་རྡོ་རྗེ་ཆེན་པོ་དེ་ཁམས་གསུམ་དཔའ་ཡི་ཕྱག་བཞེས་པ། སངས་རྒྱས་ཀུན་གྱི་ས་སུ་གནས་བཞུགས། ད་ཨོཾ་བཛྲ་ས་ཏྭ་བཏང་ཟེར་དེ་མགོ་ལ་བཅད། དྲིལ་བུ་སྟེར་བ་དེ་མགོ་ལ་རྡོ་རྗེ་དེ་དུག་ཚིག་བཞག་དུས་སྣ་ཐང་མགོ་ལ་སྤྲད་དེ་ཨོཾ་བཛྲ་ས་ཏྭ་བཏང་ཨ་བྷི་ཥིཉྩ། བཛྲ་ན་མོ་ཨ་བྷི་ཥིཉྩ་ཅེས་དཔལ་མི་ཕྱེད་རྡོ་རྗེ་ཞེས་བྱ་བའི་དེ་བཞིན་གཤེགས་པའོ། འོ་དུ་ཚིག་པ་འོ་དེ་རེད། མིང་བཏགས་པ་རེད། ད་དབང་གི་རྡོ་རྗེ་ཆེན་པོ་དེ་ཁམས་གསུམ་དཔའ་ཡི་ཕྱག་དེ་ག་ལེ་མ་ལེན། ཁམས་གསུམ་དཔའ་ཡི་ཕྱག་བཞེས་པ། སངས་རྒྱས་ཀྱི་སེམས་གནས་བཞུགས་ཤིང་དབང་སརྦ་ཏ་ཐཱ་ག་ཏ་དུ་ཚིག་ནི་རྣམ་རྒྱལ་བུམ་པ་ཅིག་བསངས། དབང་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་དེ་སེམས་མ་ཞིག་འོང་སོང་བ་དེ་ལྟར་འདི་ཚིག་དབང་བསྐུར་ལས་ཐམས་ཅད་གང་བདེ་བ་ཆེན་པོ་ཉིད་གྲུབ་པ་དང་། ཆོས་བླ་མ་ཤེས་ཚུལ་ཆེ་བ་ཡོངས་སུ་གྱུར་པ་རྣམ་པ་སྣ་ཚོགས་ཀྱི་དབང་ཕྱུག་པ་བླ་མ་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དངོས་སུ་དབང་ལ་ཤིང་དྲངས་འཛག་འོང་། རང་གི་བ་སྤུ་གང་ཐིམ་པ་ཅིག་དབང་སརྦ་ཏ་ཐཱ་ག་ཏ་ཨཱ་ཀ་པ་ཏི་པི་པི་དུ་བ་ལ་ཀན་གན་དེ་ནན་དེ་ཤ་དང་ཕུ་ཙི་མུ་སེ་མར་པ། དེ་ལྟར་རྣམ་པ་སྣ་ཚོགས་མིང་གི་དབང་དུ་གཏི་མུག་གི་དྲི་མ་ཞིང་གཟུགས་ཀྱི་ཕུང་པོ་གནས་གྱུར་མེ་ལོང་ལྟ་བུའི་རྣམ་པ་སྣ་ཚོགས་དང་དེ་བས་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་ཞེས་ཟེར་བ། མགོ་ཚོས་མིན་ན་སྡིག་སྒྲ་ནང་ནས་མ་དེ། ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་མིན་ཕུང་པོ་ལྔ་ཤེས་འགྲོ་དེ་གང་ཡར་ལས་ས་སྟེང་གོ་ལེགས་འགྲོ་བ་རེད་བ། ཁོ་ས་དེ་འོ་དེ་དེར། ད་རྣམ་པ་སྣ་ཚོགས་མིང་གི་དབང་དུ་ཟེར་བ་ད་སྟེང་འགྲོ་ཚར་ཅིག་ད་དེ་ནས་ག་རེ་རྡོ་རྗེ་སློབ་དཔོན་གྱི་དབང་ཟེར་དེ་རེད། ད་ས་གཞི་སྤོས་ཀྱི་ཕྱོགས་བཞི་མེ་ཏོག་ད་གཞུང་འགྲེལ་འོག་མ་དེ་གི་འབྲུ་དེ་ག་ལས་ནན་པའི་ཅག་གི་དེ་བ་འགྲོ་ད་ཅི་ན། ས་གཞི་སྤོས་ཀྱི་ཕྱོགས་བཞི་མེ་ཏོག་འདྲ་རེ་རེ་ལས་ཉིན་གཉིས་པར་སངས་རྒྱས་མེད་འགྲོ་གི་རྣམས་ཀྱི་ཨེ་ད་མགོ་རུ་རི་རྣམས་མི་འདྲ་ལ་ཀ་ནས་ཡ་ད་ཡ་མེད་འབྲུ་དེ་ཏོ། ད་གང་གིས་བདག་ནི་ཆེ་དྲིན་ལས་རང་དང་བྱེད་དུ་ནུས་རྡོ་རྗེ་སློབ་དཔོན་གྱི་སྙིང་བརྩེ་དེ་ནི་སྟེང་གོ་ལ་ཐལ་མོ་བཞག་པའི་གཅིག་པར་ཚར་སོང་སྟེ། གང་གིས་བདག་ནི་ཆེ་དྲིན་ལས་རང་དང་བྱེད་དུ་ནུས་རྡོ་རྗེ་སློབ་དཔོན་གྱི་སྙིང་བརྩེ་དེ་ནི་འོ་དེ་ཚར་སོང་ག་ལས་འདི། ད་དབང་ཧྲཱིཿ་ཏྲཱིཿ་ཨུཏྤལ་ནཱ་ཧཱུྃ་བྷྱཿ་སྟེང་གོ་ལས་བུམ་གྱི་ག་ལས་སང་། དབང་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་རང་ཉིད་སྟོང་པ་ཉིད་དེ་སྟོང་པའི་ངང་ལས་སེང་གེ་ཁྲི་དང་སྣ་ཚོགས་པདྨ་དང་ཟླ་བའི་གདན། རང་ཉིད་ཧཱུྃ་དང་རྡོ་རྗེ་ལ་འདོད་ཆགས་ཁམས་ཞེས་བྱ་ཉིད་རྡོ་རྗེ་གདན་དུ་ཡོད་རྡོ་རྗེ་ཡེ་ཤེས་དབང་བསྐུར་གྲུབ་པ་བསྟན་པ་བྱེད་པ་བླ་མ་གཙོ་བོ་ཐ་མི་དད་རང་བཞིན། སྒོམ་དང་འདྲ་བའི་ཡེ་ཤེས་པ་ཤིང་དྲངས་གཉིས་མེད་ཀྱི་བླ་མ་གཙོ་བོ་ཐ་མི་དད་ཐུགས་ཀའི་ཕྱོགས་བཞི་ཉི་མ་རྒྱ་ནི། དབང་སརྦ་ཏ་ཐཱ་ག་ཏ་ཨཱ་ཀ་པ་ཏི་པི་པི་དུ་བ་ལ་ཀན་ཤ་ཆ་ཆེ་མ་རེད། པི་པི་དུ་བ་ལ་ཀན་གན་དེ་ནན་དེ་ཤ་དང་། ཕུ་ཙི་མུ་སེ་མར་པ་ས་མ་ཡ་རྡོ་རྗེ་སེམས་ལ་འགྲོ་བ་ཞིམ་ཞིམ་དུ་ཡེ་ནས་ནན་ཏན། ཞེས་སོགས་དང་རྣལ་འབྱོར་ཡང་ཉིན་མོ་བདེ་མཆོག་མེད་ཞུ་གཞན་ཡང་སྲིད་ཀྱི་རང་ཉིད་རྡོ་རྗེ་འཆང་དུ་ཤེས་པ་ལ་དབང་བསྐུར་བར་བྱོས། སྟེང་གོ་ལ་ག་ལེ་ཞིག་ནས་རྡོ་རྗེ་དེ་མ་ག་ལེ་ཞིག་ནས་དྲི་སྟེང་གོ་ལ་མ་བཞག་རྡོ་རྗེ་དེ། ད་དབང་ཧྲཱིཿ་ཏྲཱིཿ་ཨུཏྤལ་ནཱ་ཧཱུྃ་བྷྱཿ་ཟེར་དེ་ག་ལེ་ཞིག་ནས་ ལས་བུམ་གྱི་བསང་། ཨོ་སུ་བྷ་ཝ་ཤཱནྟི་སརྦ་དྷརྨ་སུམ་བྷ་ཡེ། རྡོ་རྗེ་གཏུམ་པ་ཉིད་དེ་གཏུམ་པའི་ངང་ལས་ཧཱུྃ་ནི་ཞུ་རྡོ་རྗེ། ད་ཁ་སུམ་བྷ་ཡེ་ཟེར་འགོ་གི་ཅེ། ཁ་སུམ་བྷ་ཡེ་ར་ཏྲི་ཅེ་སངས་རྒྱས་ཀྱི་ཤ་ཞེས་པ་ལས་ཀྱི་འདི་ལས་རྒྱལ་བ་བྱ་ཞེས་གསུངས། གཏུམ་པ་ཉིད་དང་དབྱེར་མི་ཕྱེད་པའི་ད། གཏུམ་པ་ཉིད་དང་དབྱེར་མེད་པའི་ཡེ་ཤེས་རྒྱལ་བའི་ཐུགས་ཀྱི་ངོ་བོ་ནི་གསང་བའི་རྡོ་རྗེ་ལ་དེ་དྲན་པའི་དོན། རྡོ་རྗེ་འཛིན་པ་རྡོ་རྗེ་དེ་ཁོ་ན་ཉིད་ཀྱི་སྒོ་ནས་བཟུང་ཞིང་ཟེར་དེ་འགོར་ག་ལེ་ཞིག་ནི་རྡོ་རྗེ་དེ་ཡར་ལེན་དྲིལ་བུ་དེ་མར་བཞག་རྡོ་རྗེ་སློབ་དཔོན་གྱི་དུ་ཟེར་ནི་ལས་བུམ་གྱི་བསང་རོ། ཨོ་ཧྲི་ཏྲི་ས་མ་ཁ་ཏུ་འདེབས་རོ། དེ་ཁོ་ན་ཉིད་ཀྱི་སྒོ་ནས་བཟུང་ཞིང་ཟེར་ནི་དྲིལ་བུ་དེ་མར་བཞག་ནི་ཨོ་ཧྲི་ཏྲི་ཨོ་ཏྲི་དང་ན་ཧོམ། ཨོ་སུ་བྷ་ཝ་ཤཱནྟི་སརྦ་དྷརྨ་སུམ་བྷ་ཡེ། དྲིལ་བུ་གཏུམ་པ་ཉིད་དེ་གཏུམ་པའི་ངང་ལས་ཨ་ལས་ཞུ་དྲིལ་བུ། དེ་ཤེས་རབ་ཐབས་ཀྱི་རང་བཞིན་དེ་འདི། རྡོ་རྗེ་དྲིལ་བུ་རེ་རེ་བུ་ཡང་ན་ཁྱིམ་དང་ཕྱི་ལོགས་དང་ཕྱི་དང་རང་བཞིན་མི་སྒྲ་དྲིལ་བུ་དྲིལ་བུ་སེམས་དགོས་དྲིལ་བུ་སེམས་ཀུན། སྒོ་ནས་བཟུང་ཞིང་ད་སྲིད་པ་ངོ་བོ་ཉིད་ཟེར་དེ་སྒོ་ག་ལེ་ཞིག་ནི་དྲིལ་བུ་དེ་ཡང་སྲིད། སྲིད་པ་ངོ་བོ་ཉིད་ཀྱི་དང་དྲིལ་བུ་དཀྲི་ནི། ངོ་བོ་ཉིད་ཀྱི་སེམས་དོན་རང་བཞིན་དང་སེམས་སྲིད་པ་དམ་པ་ཞིག་ཡིད་ཀྱི་ལས་འདས་པའི་ཕྱིར་བྱ་རྒྱ་ཆེ། དུ་ཕྱིན། ཡང་ཕན་ཚུན་ཕྱེད་པ་ཁྱོད་ར་བ་དེ་ཡིད་ཀྱི་ལས་ནི་བརྟེན་པ་ཉིད། ཕྱག་རྒྱའི་དམ་ཚིག་རབ་ཏུ་བྱེད། གང་གི་ལས་ནི་ཐམས་ཅད་དེ། དེ་ནི་ཕྱག་རྒྱ་རབ་ཏུ་གྲགས། རང་རྡོ་རྗེ་འཆང་དུ་གསལ་བའི་ཡེ་ཤེས་ཀྱི་ཕྱག་རྒྱ་འདུ་བྱེད་ནི་འདི་ཡན་ལག་ལུས་ཤིང་དངོས་གྲུབ་ཐམས་ཅད་སྒྲུབ་པར་བྱའོ། དེ་མགོ་ཐལ་མོ་སྦྱར། འོ་དེ། འགྲིག་ས་རེད་པས། འོ་ཡ་ད་དེ་ཚོ་ད་བླ་མ་དང་གཙོ་བོ་ཐ་མི་དད་པ། ནང་གི་ཚོགས་ཞུགས་ནི་ན་དེ་ནི་དྲི་ལྡན་ཡར་གཏོང་དགོས་པ། དྲིལ་བུ་བཞག་ས་གདན་དེ་གདན་དུ་ནི་འོ་དེ་རེད། བླ་མ་དང་གཙོ་བོ་ཐ་མི་དད་པ་ད་ང་ཚོ་ཤི་ལོང་དེ་འདྲ་བྱས་ན་ད་འགྲིག་མ་རེད། མ་ཐ་མ་འགྲོ་འདྲི། བླ་མ་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་གིས་རྒྱལ་བ་ཁོས་དེ་རང་ལ་དབང་བསྐུར་ཞིང་སྐུ་ཤེས་རབ་ནང་ཞིང་། སྒྲུབ་པ་ཆེན་པོ་པ་ནི་དབང་བསྐུར་དགུ་མ་དང་ཤི་མ་ལ་སོགས་པ་རི་མ་དང་བཅས་པ་ནང་ཞིང་པ་ནི་བདུན་ཅུ་རུ། ཀླུ་ཁང་འཛིན་རོལ་མོ་འདུག་མེ་ཏོག་དང་གུར་ལ་སོགས་པ་ཆགས་པའི་ཕྱག་གི་ཅོག་ཙེ་སོགས་ད་གིན་ལ་ཡ་ན་ཅི་གཞུང་འགྲེལ་ག་ལེ་ཞིག་ནས་སྲིད་འདི་ཚེ་ལེན། ཕྱག་ཅོག་ཙེ་ཡོད་བཟུང་བ་བུམ་པ་གང་བ་བྱང་ཆུབ་སེམས་འདི་གང་ན་ཡང་། གཟུགས་རྡོ་རྗེ་མ་འཛིན་པ་སྲིད་འདུག་ཨ་དང་ང་ཚོས་གྲུབ་གྲུབ་ཅེས་པ་གཟུགས་རྡོ་རྗེ་མ་དང་། བཀྲ་ཤིས་བློན་ཞེས་པ་ཅིག་ཁྲོ་བོ་དང་ཤོང་ཚང་གི་བགེགས་བསྐྲད་པ་བྱོས། ད་བཀྲ་ཤིས་གང་ཞིག་སེམས་ཅན་ཀུན་གྱི་སྙིང་ལ་ནི། ད་དེར་ལྕགས་ཀྱི་མ། ཀུན་གྱི་བདག་ཉིད་བདག་ཉིད་རང་བཞིན་མ་ལུས་སེམས་ཅན་བཀྲ་ཤིས་དེ་ནི་དེ་རིང་གི་ལམ་བ་ལང་སྲིད་ཀྱི་དང་བདག་འཛིན་ཉིད་དེ་གཅིག་པ་རེད། ད་དབང་གི་རྡོ་རྗེ་ཆེན་པོ་དེ་ཟེར་བ་དེར་ཁ་སོ་པ་ཡི་ཤ་གྱི་པ་སངས་རྒྱས་ཀྱི་གནས་ལས་བྱུང་བ་བཞིན་པ་ཤ། དབང་ས་བ་ད་ལྟ་ང་ད་དེར་ག་ལེ་བྱས་ནས་རྣམ་རྒྱལ་བུམ་པ་དེ་ཆུ་དེ་ག་ལེ་ཡར་གྱིས་བསངས་ནས་ད་སོ་སོ་འཐུང་ཡ་དེ་རེད། མ་དཔེ་ཆ་ནན་གྱིས་འདྲ་བྱས་ན་ག་རེ་སྟེང་གི་ཆུ་དེ་ཚང་མ་འཐུང་འདྲ་བྱོས། འོ་དེ་རེད། དེ་སྟེང་ཆུ་མོ་ཚང་མ་འཐུང་དགོས་རྒྱུ་མཚན་ག་རེ་ཟེར་ན་དེའི་སྐོར་ནས་ཡང་གསང་ཚིག་དེ་དྲངས་པ་རེད། འོ་ད་ལྟ་དེ་ག་རེ་བུམ་དབང་དེ་ཚབ་ཏུ་ཞུ་རིག་དོ། འོ་ཡ་དབང་ས་བ་ད་ལྟ་ག་ན་ཨ་བི་ཁི་ང་དེ་སེམས་མ་ཡེ་ཤེས་ཧཱུྃ་སོགས་དེ་ལྟར་བདུད་རྩི་ཆེ་དབང་གི་ལས་དེ་བདེ་བ་ཆེན་པོ་ཉིད་དྲི་མ་ཐམས་ཅད་དང་ཆོས་བླ་མ་ཤེས་ཚོགས་དང་གནས་པ་ཡོངས་སུ་གྱུར་པ་མི་ཤེས་པའི་འོད་ཀྱི་མེ་བླ་མ་གཙོ་བོ་ཐ་མི་དད་པ་ཐུགས་ཀྱི་དབང་བླང་ཤེས་རབ་འཛག་དབང་སྤང་། རང་གི་ལུས་ཀྱི་བ་སྤུའི་སྒོ་ནས་ཨོ་སུ་ཏྲ་ཏི་ཏྲ་བཛྲ་ཡེ་སྭཱ་ཧཱ་ཟེར་ན་ད་གཞུང་འགྲེལ་འོག་མ་དེ་ག་ལེ་ཞིག་ནས་འགྲོ་ཡ་ཏོག་ཨོ་སུ་ཏྲ་ཏི་ཏྲ་བཛྲ་ཡེ་སྭཱ་ཧཱ། ད་དབང་ས་བ་ད་ལྟ་ང་དང་ཨ་གང་པ་དེ་དེ་ཕྱག་རྒྱ་གཅིག་མ་རུ། པི་པའི་འདོད་པ་ལ་གི་འགན་དེ་ནན་དེ་ཤ་དང་ཕུན་ཚོགས་མ་ག་ས་མ་རུ་ཕ་ར་ནི་ས་མ་ཡེ་ཤེས་ཨ་ཧཱུྃ། ད་དེ་ལ་སངས་རྒྱས་དང་སངས་རྒྱས་མ་ཡིན་པ་གཉིས་ཤེས་དང་གཞལ་ཡས་ཁང་གི་ཚིག་འདི་ཏིག་ཙི་ཤེས་དགོས་ཏེ། དེ་ལ་སངས་རྒྱས་དང་སངས་རྒྱས་མ་ཡིན་པ་གཉིས་དེ་ཁོ་ན་ཉིད་དུ་མི་མཉམ་པའི་མེད་པའི་གྲུ་བཞི་པ། གཞལ་ཡས་ཁང་གྲུ་བཞི་སྒོ་བཞི་དེ་གི་ག་རེ་རེད། སྟོང་པ་ཉིད་ཀྱི་ད་འདི་ཚིག་འདི་ཡིན་ས་རེད་རོ། དྲན་པ་ཉེར་བཞག་ཞིང་དག་པ་ནི་ཤར་གྱི་སྒོ། སྒོ་བཞི། ཡང་དག་སྤོང་ཞིང་དག་པ་ནི་ལྷོའི་སྒོ། རྫུ་འཕྲུལ་རྐང་ཞིང་དག་པ་ནི་ནུབ་ཀྱི་སྒོ། དེ་གསུམ་དབང་པོ་ལྔ་དང་པོ་ནི་བྱང་གི་སྒོ། རྡོ་རྗེ་ཐེག་པའི་ཆོས་ཀྱི་སྒོ་ལ་རྟག་ཏུ་གི་ཤེས་ནང་གི་རྡོ་རྗེ་ཕྲེང་བ་ཟེར། རྡོར་ཕྲེང་དེ་ཡོད་པ་དེ། ད་རྡོ་རྗེ་དཔེར་ན་ཐེག་པ་རིམ་པ་གཉིས་ཤེས་པ་ཡིན་ན་ད་ག་རེ་རེད། གསང་སྔགས་རྡོ་རྗེ་ཐེག་པ་གི་ཆོས་སྒོ་བཀོད་ཡ་དེ་ཟེར་བའི་རོ་དེ་དེ། ཕྱི་ནང་རྡོ་རྗེ་ཕྲེང་བ་རྣམ་པར་ཤེས་པའི་ཕུང་པོ་དང་ཕྱི་ཡི་ཕྱི་རྣམས་རྣམ་པར་དག་ནི་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོ། བསྲུང་བའི་དམ་ཚིག་དང་བཟའ་བའི་དམ་ཚིག་ད་རྡོ་རྗེ་སློབ་དཔོན་གྱི་ངོ་མ་བྱས་ན་དེ་ཚེ་གང་རྡོ་རྗེ་སློབ་དཔོན་ཚང་དགོས་པ་དེ་ཟེར་དགོས་རེད། བསྲུང་བའི་དམ་ཚིག་ཅེས་བཟའ་བའི་དམ་ཚིག་གཏོར་མའི་ཆོ་ག་བསྲུང་བ་དང་ཕྱི་སྡོམ་པ་དང་དཀྱིལ་འཁོར་སྒྲུབ་པ་དང་དེ་སློབ་མ་བཞུགས་པའི་མཚན་ཉིད་སློབ་དཔོན་གྱི་ལས་བྱེད་པའི་རིམ་པ་ཡིན་ནོ། བླ་མ་དང་གཙོ་བོ་ཐ་མི་དད་དཔལ་རྡོ་རྗེ་འཇིགས་བྱེད་སེམས་དཔའ་གསུམ་དུ་གཅིག་ཏུ་གྱུར། བཅོམ་ལྡན་བདག་གིས་གཞན་ལ་ཅི་འདི་ལ་ཉེ་བར་འཛིན་དུ་གསོལ། བཅོམ་ལྡན་བདག་གིས་གཟུང་ལ་ཅི་བདག་ཉེ་བ་དེ་ནི་མ་ད་དང་པོ་ཚར་སོང་སྟེ། བཅོམ་ལྡན་བདག་གིས་གཟུང་ལ་ཅི་བདག་ལ་ཉེ་བར་འཛིན་དུ་ཐལ་མོ་སྦྱར་ནས་བཅོམ་ལྡན་བདག་གིས་གཟུང་ལ་ཅི་བདག་ཉེ། བཅོམ་ལྡན་བདག་གིས་གཟུང་ལ་བདག་ལ་ཉེ་བར་འཛིན་དུ་གསོལ་ཟེར་བ་དེ་ཐལ་མོ་སྦྱར། ད་དབང་ཡ་མ་རཱ་ཛ་ཟེར་ཚར་སོང་སྟེ། དབང་ཡ་མ་རཱ་ཛ་ས་དོ་མེ་ཡ་ཡ་མིན་དུ་རུ་ན་ཡ་དུ་ཡ་ད་ར་ཡ་ཆེ་ཡ་ཆེ་ཟེར་ནུ་ར་མ་ཡ་ཧཱུྃ་ཧཱུྃ་ཕེ་ཕེ་སོགས། ད་ནན་གྱིས་ནི་དབང་བསྐུར་དེ་ཡིན་ན་སྔགས་ཀྱི་ག་རེ་ད་ང་ཚོ་ལུང་ཟེར་གནང་བྱས་འོ་དེར་དེ་ཚར་སོང་སྟེ། དེ་དབང་ཧྲཱི་ཏྲི་བོ་རི་བཏང་ན་ཧཱུྃ་ཕེ་ཚར་སོང་། ད་དབང་ཡ་མི་དང་ཧཱུྃ་ཕེ་ས་དོ་ཚར་སོང་འགྲིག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 ་མ་འདི་ཡ་རེད། འོ་ཡ། དེ་ནི་སྔགས་ཀྱི་ཕྲེང་བ་བླ་མའི་ཐུགས་ཀ་ནས་བརྒྱུད་དེ་ཞལ་ནས་བྱུང་། རང་གི་སྙིང་ག་འོག་གི་མཐའ་སྐོར་དུ་གནས་པར་བྱོས། ད་རང་གི་མིང་ཉིད་ལ་ཡི་གེ་གྲངས་རེ་ཨོཾ་བཛྲ་ནི་ཏྲ་ཨ་བ་ར་བ་ཏྲ་ལ་ཧྲཱིཿ། ད་ནི་ཇི་ལྟར་མིང་གི་རྒྱལ་པོ་ཡིས་ཟེར་བ་དེ་རེད། ཇི་ལྟར་མིང་གི་རྒྱལ་པོ་ཡིས་འཇིག་རྟེན་ལས་འདུལ་གསང་བ་དང་བུ་ཆེ་ཆེ་ནི་རེ་རེ་རྒྱལ་བ་རྣམས་ཟེར་དུས་ཚོད་འདི། དུས་པ་ཆེ་རྡོ་རྗེ་གི་དུས་ཚོད་མ་ཤེས་ཡོད་བ་དེ། ཇི་ལྟར་མིང་གི་རྒྱལ་པོ་ཡིས་འཇིག་རྟེན་ལས་འདུལ་གསང་བ་དང་བུ་ཆེ་ཆེ་ནི་མེ་ཤི། རེ་རེ་རྒྱལ་བ་ནི་མ་ཤེས་པ་ཡི་ལུང་རུང་དེ་ནི་ཡེ་ཤེས་ཀྱི་ཤེས་བྱ་བ་ཆེ་དེ་དུས་པ་ཆེ་ནི་དེ་ཤེས་ནི་མ་རིག་པ་ལུང་རྟོགས་དེ་ཚེ་གང་ག་བ་དྲ་ནི་ རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་ད་ཤེས་ཆོས་སོ་སོ་མེད་པ་བྱས་དེ་རེད། ད་ཨ་ལས་ཤུ་མེ་ལོང་ཟེར་དུས་བྱས་ད་མེ་ལོང་ཤར་རྒྱུ། དེ་ག་རེ་མེ་ལོང་རེད། དེ་ཁོ་རེ་གཟུགས་བརྙན་ཡིན་སྐད་ཆ་རེད། དུས་བྱས་ནས་མ་རིག་པ་ཡི་ལོང་རྟོག་དང་བྲལ་ནས་ཡེ་ཤེས་ཀྱི་ཤེས་ཤེས་པ་ཆོས་ཨ་ལས་ཤུ་ཡི་མེ་ལོང་འོ་དུས་བྱས། དེ་རྡོ་རྗེ་དེ་དེ་སྲིད་དེ། ག་རེ་མེ་ལོང་དེ་གཟུགས་བརྙན་བྱས་རེད་བ། ཕྱི་ནང་གཟུགས་བརྙན་ལྟ་བུ་དེ། གསལ་ཞིང་དག་ལ་རྙོག་པ་མེད། གཟུང་དུ་མེད་ཅིང་བརྗོད་དུ་མེད། བརྗོད་དུ་ལས་ལས། རྡོ་རྗེ་སེམས་དཔའ་མེ་ལོང་བཞིན། དེ་ནི་གསང་བདག་རྙོག་པ་མེད། སངས་རྒྱས་ཀུན་བདག་རང་གནས་འཕོ་ཆེན་ཅན། རང་བཞིན་མེད་གནས་མེད་ཕྱི་ནང་དེ་ལས་སེམས་ཅན་དེ་ནི་གཉིས་མེད་གཤོག་པ་རྣམས་ཀྱི་སྲས་སུ་ཤེར། འོ་ད་དུ་ཚེ་ཕྱི་མ་ན་སྲས་སུ་ཤེས་ཤིང་མ་རིག་དང་པོ་དེ། ཤེས་ཕྱི་ཐམས་ཅད་གཟུགས་བརྙན་ལྟ་བུ་དེ། ཁྱད་པར་དུ་རང་ཉིད་ལ་ཞུགས་རྡོ་རྗེ་སེམས་མེ་ལོང་ནང་གི་གཟུགས་བརྙན་འོ་ད་ཐེངས་སྐོར་བཞི་ལ་མ་ཐ་མ་བཞག་སྟེ་དེ་བྱས། མེ་ལོང་ནང་གི་གཟུགས་བརྙན་དང་ཤེས་པར་བྱས་ཤིང་། ད་ཧོ་ལས་ཤེས་པའི་མདའ་བཞི་ཧོ་ཟེར་དུས་ཕྱིན། ད་དྲིལ་བུ་དང་རྡོ་རྗེ་སིནྡྷུ་ར། འོ་དུས་ཕྱིན་རྡོ་རྗེ་གཏེར་བཞི། ཧོ་ལས་ཤེས་པའི་མདའ་བཞི་ཧོ་མདའ་དེ་བཞི། ད་ནང་གི་དབང་དེ་འདྲ་བསྐུར་བ་ཞིག་ནི་མདའ་གཞུ་དེ་ད་རྡོ་རྗེ་སློབ་དཔོན་ཕུལ། ཧོ་ལས་ཤེས་པའི་མདའ་གཞུ་ཧོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ནུ་རང་ག་ཡ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ནུ་རང་ག་ཡ་མེ། འབྲོང་ལས་ཤེས་པའི་འཁོར་ལོ། ད་འཁོར་ལོ་ཤིང་རྟ་འཁོར་ལོ་འདྲ་པོ་དེ་འདྲ་བ་དེ་ཕུལ་ཡ་དེ། ད་ངོ་དེ་མིན་ན་ཤ་ཆེ་ཆེ་དེ་འཁོར་ལོ་དེར། འཁོར་ལོ་རྩེ་གཅིག་པ་ཡོད། རྩ་ཁྲ་རེ་གཅིག་པ་རེ་འདུག་འོ་དེ། འཁོར་ལོ། དེ་ག་རེ། ཨོཾ་བཛྲ་བྷོ་ཀ་ར་དབྱངས་དང་པོ་ཨ་ལས་ཤེས་པའི་གཤིན་རྗེ་གཤེད་ཀྱི་རྗེས་ཀྱི་པོ་དེ། ནང་གི་ཡིན་ན་ད་དབང་དེ་འདྲ་བསྐུར་བ་ཡིན་ན་དེ་འཁོར་ག་རེ་རེད། ད་ལྟ་དེ་འཇིགས་བྱེད་ཀྱི་ད། ད་སྟོང་གསུམ་དང་སྟོང་སྡེ་རེད་བ། འོ་རྗེས་དེ་ག་ལས་ཕྱིན་ནས་གླིང་པ་དེ་ཕུལ་ཡ་དེ་རེད། ད་ངོ་ད་ལྟ་དེ་ཤ་ཆ་ཆེ་འདྲ། དབྱངས་དང་པོ་ཨ་ལས་ཤུ་གཤིན་རྗེ་གཤེད་རྗེས་ཀྱི་པོ་དེ་ད་དེ་ཐུགས་ཚིག་ཕྱི་གཅིག་ཤ་ཆ་དེ་རེད། དེ་ནས་གཙང་དེ་སེམས་ཅན་པ་གཙང་ཆེན་ཆེད་དུ་བླ་མེད་པ་སྐད་ནི་ཡོངས་རྫོགས་བཀའ་ནི་ཕྱི་ཡི་འཁོར་ལོ། དབྱངས་དང་པོ་ཨ་ལས་ཤུ་དྲིལ་བུ་ཟེར་དུས་ཚེ། ཐམས་ཅད་ནམ་མཁའ་ཚེ། མཚན་ཉིད་དེ་ནམ་མཁའ་ལ་ཡང་མཚན་ཉིད་མེད། ནམ་མཁའ་མཉམ་པ་ཉིད་ཐམས་ཅད་ཆོས་ནི་མཉམ་ཉིད་ས། དེ་རང་ཉིད་རྡོ་རྗེ་འཇིགས་བྱེད་དུ་གྱུར་ཟེར་ཐལ་མོ་སྦྱར། འགྲིག་སོང་། འོ་ཡ་ད་སེམས་ཅན་ཀུན་ལ་ཕན་བདེ་ཤེས་ཟེར་དེ་མགོ་ལ་པི་ཀུ་ཤ་ཆ་ཆེ་གི་ད། སེམས་ཅན་ཀུན་ལ་ཕན་བདེ་ཤེས། འཇིག་རྟེན་ཁམས་ལ་ཐམས་ཅད་དུ། ཇི་ལྟར་སྣ་ཚོགས་འདོད་འཇོ། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར། འཁོར་ལོ་ཤ་ཆ་ཐུགས་ཆེ། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར། སེམས་ཅན་ཀུན་ལ་ཕན་བདེ་ཤེས། འཇིག་རྟེན་ཁམས་ལ་ཐམས་ཅད་དུ། ཇི་ལྟར་སྣ། རྡོ་རྗེ་འཁོར་ལོ་རབ་ཏུ་བསྐོར། རྡོ་རྗེ་ཐུགས་ཆེ། ད་སེམས་ཅན་ཀུན་ལ་ཕན་པའི་ཕྱིར། འཇིག་རྟེན་ཁམས་ལ་ཐམས་ཅད་དུ། ཇི་ལྟར་སྣ་ཚོགས་འདོད་འཇོ། རིན་ཆེན་འཁོར་ལོ་རབ་ཏུ་བསྐོར་ཟེར་ནོར་བུ་གི་ཤ་ཆ། རིན་པོ་ཆེ་ར་ནོར་བུ། ད་སེམས་ཅན་ཀུན་ལ་ཕན་པའི་ཕྱིར། འཇིག་རྟེན་ཁམས་ལ་ཐམས་ཅད་ཇི་ལྟར་སྣ་ཚོགས་འདོད་འཇོ། པདྨའི་འཁོར་ལོ་རབ་ཏུ་བསྐོར་པདྨ། མ་རེད་ལུས་ཀྱི་རེ་རེ་པདྨ་འཁོར་ལོ་རེད། སེམས་ཅན་ཀུན་ལ་ཕན་པའི་ཕྱིར། འཇིག་རྟེན་ཁམས་ལ་ཐམས་ཅད་ཇི་ལྟར་སྣ་ཚོགས་ལུས་ཀྱི་འཁོར་ལོ་རབ་ཏུ་བསྐོར་ར་འདྲེ། འགྲིག་ས་རེད། དང་པོ་དེ་ག་རེ་སེམས་ཅན་ཀུན་ལ་ཕན་པའི་ཕྱིར། འཇིག་རྟེན་ཁམས་ལ་ཇི་ལྟར་སྣ་ཚོགས་འདོད་འཇོ། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་འཁོར་ལོ། ད་སེམས་ཅན་ཀུན་ལ་ཕན་པའི་ཕྱིར། འཇིག་རྟེན་ཁམས་ལ་ཐམས་ཅད་ཇི་ལྟར་སྣ་ཚོགས་འདོད་འཇོ། རྡོ་རྗེ་འཁོར་ལོ་རྡོ་རྗེ་ཐུགས་ཆེ། ད་སེམས་ཅན་ཀུན་ལ་ཕན་པའི་ཕྱིར། འཇིག་རྟེན་ཁམས་ལ་ཐམས་ཅད་ཇི་ལྟར་སྣ་ཚོགས་རིན་ཆེན་འཁོར་ལོ་ནོར་བུ་དེ་ཆེ། སེམས་ཅན་ཀུན་ལ་ཕན་པའི་ཕྱིར། འཇིག་རྟེན་ཁམས་ལ་ཐམས་ཅད་ཇི་ལྟར་སྣ་པདྨའི་འཁོར་ལོ་རབ་པདྨ་འདབ་མ་བརྒྱད་ཡིན་པའི་ཕྱིར། སེམས་ཅན་ཀུན་ལ་ཕན་པའི་ཕྱིར། འཇིག་རྟེན་ཁམས་ལ་ཐམས་ཅད་ཇི་ལྟར་སྣ་ལུས་ཀྱི་འཁོར་ལོ་རབ་ཏུ་བསྐོར་ཟེར་དུས་ཚེ་ནི་ད་དུ་བསྐོར་ར་བྱ་འོ་དེར། ད་དེར་ནན་གྱིས་ཀྱི་འགྲོ་སྟངས་བྱས་པ་བྱས་ན་དབང་དེ་འདྲ་བསྐུར་ནས་ཕྱག་མཚན་དེ་ཚོ་གི་རེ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 ་རྡོ་རྗེ་སློབ་དཔོན་ལ་ཕུལ་གྱི་རེད། ད་ནི་དེ་འཁོར་ལོ་དང་ག་རེ་རྡོ་རྗེ་དང་ནོར་བུ་དང་པདྨ་དང་ད་རལ་གྲི་དེ་བྱས་ནས་རེ་རེ་རེ་ཕུལ་གྱི་རེད་གོ་ས་འོ་དེར། ད་རང་ཉིད་རྡོ་རྗེ་སེམས་དཔའ་ཆོས་ཧཱུྃ་ལས་བྱུང་བའི་རྡོ་རྗེ། ད་འདི་ལྟའི་སངས་རྒྱས་ཐམས་ཅད་ཉིད། རྡོ་རྗེ་སེམས་དཔའི་ཕྱག་ན་གནས། ཁྱེད་ཀྱི་ཕྱག་ནི་དང་དང་ཕྱག་ན་རྡོ་རྗེ་ཐུགས་ཀྱི། ཡེ་ཤེས་མངའ་བའི་རང་བཞིན་གྱིས། རྡོ་རྗེ་བརྟུལ་ཞུགས་དང་མ་བྲལ་བར་གྱིས་ཤིག། ད་ཨོཾ་སརྦ་ཏ་ཐཱ་ག་ཏ་ཟེར་དུས་ཚེ། དེ་ཚེ་བཞག་དགོས་ད། རྡོ་རྗེ་ཚེ་བཞག། ཨོཾ་སརྦ་ཏ་ཐཱ་ག་ཏ་སིདྡྷི་བཛྲ་ས་མ་ཡ་ཏྲ་ཡི་གེ་ཏནྟྲ་ཡ་མི་བཛྲ་སུ་དོ་ཧོ་ཧེ་ཧེ་ཧེ་ཨོཾ། བླ་མ་རྒྱལ་བ་ཤཱཀྱ་ཐུབ་པའི་ཆེད་ལ་ད་ང་ཚོ་དགེ་སློང་ཡིན་པ་ཡིན་ན་ཆོས་གོས་གྱོན་དུ་ར་ཚོགས་ན། དེ་ཡིན་ན་དེ་ཆོས་གོས་ཀྱི་གྲལ་དེ་ཉིད་ཉིད་ཀྱི་སེང་གེ་གི་རྣ་ཅོག་འདྲ་པོ་བཟོ། སེང་གེ་ཟེར་བ་སུ་གང་ཅི་ནི་འཇིགས་པ་མེད་ཟེར་བ་རོ་དུ་ཟིན། སེང་གེ་གི་ཨ་ཅོ་འདྲ་པོ་བཟོ་དུ་ཟིན་ནི་སྙིང་ག་ཐད་ཀར་ཟིན་ཤོག་ཟེར། ད་ང་ཚོ་དེ་འདྲ་དགེ་ཚུལ་འདྲ་པོ་ཡིན་ན་ད་ལྟ་དེ་གྱོན་ཡོད་ན། རིག་སྔགས་དེ་གྱོན་ཡོད་ན་ཁོ་སྟོད་གཡོགས་སྨད་གཡོགས་གཉིས་ག་ལས་ཤིག་ནི་དེ། སེང་གེ་ཨ་ཅོ་འདྲ་པོ་བཟོ་དེ་སེང་གེ་ཨ་ཅོ་དེ་འདུག་བ། དེ་ཁ་དེ་ཚེ་དེ། ད་ལྟ་དེ་འདྲའི་ལྟ་དང་ནང་དུ་ལྟ་བདེ་བོ་ཡོད་ས་ཡིན་ནི་ཐུག་ནི་དེ་ཕ་ཡིན་ནི་ཚེ་ཡིན་ནི་དྲན་བཏང་ཡིན། དངོས་གནས་རེད། སོ་སོ་གང་ལས་དེ་འོ་ལྟ་དེ་བད་ཁ་ཁ་རེད། འོ་དེ་བྱས་ནས་དུས་ཚོད་བྱེད་དགོས་རོ། འགྲིག་འདུག་ད་བླ་མ་རྒྱལ་བ་ཤཱཀྱ་ཐུབ་པའི་ཆ་ལུགས་ཅན་དུ་བྱས་སངས་རྒྱས་བཅོམ་ལྡན་འདས་ཀྱིས། ནན་གྱིས་ནི་བླ་མ་ཞིག་དབང་དེ་འདྲ་བསྐུར་ནས་ནི་དེ་བླ་མ་དེ་ཚོ་ཁྲི་སྐོར་ལ་ཡང་བཞག་ནས་དེ་བྱེད་འདུག་ང་ཞག་དེ་ཚོ་གྱོན་ནས་འོ་དེ་རེད། བླ་མ་རྒྱལ་བ་ཤཱཀྱ་ཐུབ་པའི་ཆ་ལུགས་ཅན་དུ་བྱོས། འདི་ནི་ཕྱི་ནང་ངའི་ལུང་བསྟན་ད་ལུང་བསྟན་གྱི་དེ་དུས་བྱེད་དེ། ད་གིན་དེ་ཤཱཀྱ་ཆེ་ནས་དུས་བ་ལུང་བསྟན་གྱི་ཤཱཀྱ་དེར། ལུང་བསྟན་གྱི་ཤཱཀྱ་ཀུན་ལ་ཏིག་ཙི་སྒྲུང་ཅིག་བཤད་ག་གསུངས་སོ། ད་དེ་འདྲའི་འདུག་ཨ། ད་ཁྱོད་ཚོས་སྤྲིན་དཀར་ལ་ནི་བློ་ཚ་ལུང་བསྟན་པ་དེ་ལ་ཟེར་བ་ད་དེ་ནས་སྐད་ཆ་དེ་རེད། ད་ད་གིན་དུས་ཚོད་འདས་དོན་དག་གང་ལ་ཤཱཀྱ་དེ་ལུང་བསྟན་པ་དེ་ལ་དེ་བཞིན་པ་དང་། གཞན་སེམས་འཁོར་གྱི་དཀྱིལ་འཁོར་པ་ཐམས་ཅད་འདྲེན་བྱེད་བླ་མ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་ལུང་བསྟན། ཤཱཀྱ་འདི་ཉིད་ཀྱི་ཐོབ་དང་སྔགས་འདི་དག་ཡིན་ནོ། ད་འདོད་ཆགས་བྲལ་བ་ལྟ་བུ་དེ་ཁ་སང་ནང་ན་བཞིན་པ་དེ་དེ་བས་འདི་ལ་ཅི་རེད་ཅི་ནམ། མ་ས་མ་ཡ་ཧང་ན་འོངས་པ་ད་གཞི་ནི་དུས་སུ་མ་བྱེད་ཀྱི་རེད། ད་གིན་དུས་ཟིན་འདི་ཡོད་རེད། ད་ཕྱག་རྒྱ་དེ་མ་ས་མ་ཡ་ཧ་ན་ཧོམ་བེ་ཟེར་ནས་ཕྱག་རྒྱ་དེ་བསྟེན་བྱས་ནས་ད་མི་འཇིགས་པའི་ཕྱག་རྒྱ་དེ་རེད་བ། ས་གནས་ཕྱག་རྒྱ་ལབ་ན་འགྲིག་རེད། མི་འཇིགས་པའི་ཕྱག་རྒྱ་གཅིག་པ་རེད། བུས་མ་ཡི་ཁ་བ་པོ། ད་དེ་ད་གིན་ངོ་ཚ་དེ། སེང་གེ་རྣ་ཆོག་ཅིག་ཡོད། འོ་དེ་ག་ལེ་མ་ཨ་ཞིག་རེད། ད་དེ་ཚ་ཟེར་ན། ད་མཆོག་ཏུ་གསང་བ་དམ་པ་ཡིན་ཟེར། ད་དེ་ག་རེ་དམ་ཚིག་དེ་མ་འགྲོ་རེད། མཆོག་ཏུ་གསང་བ་དམ་པ་ཡིན། དཀྱིལ་འཁོར་དུ་ཞིག་ཞུགས་པས་ན་སྡིག་པ་ཀུན། ཨ་ལས་ད་གིན། ད་གིན་དེ་ལ་སངས་རྒྱས་དང་སངས་རྒྱས་མ་ཡིན་པ་ཉིད་དེ་ཁོ་ན་ཉིད་དུ་མི་མཉམ་པར་མོས་པའི་དྲི་ཞིག་པ་ཟེར་ནས་གཞན་གང་ཚེ་འདི་ཤེས་རེད་ཟེར་ཡིན་པ། འོ་དེ་ཀོ་ནན་གྱིས་ཀྱི་འགྲོ་སྟངས་བྱས་པ་ཞིག་ན་བདུད་རྩི་ཡོད་དེ་གིན་ཚོགས་ཞུགས་ནུས་པ་ཞིག་ན་ནང་ཆེན་དེ་སྐྲངས་འགྲོ་ཀོ་ཉེ་གི། འོ་དེ་ག་ལེ་མ་སྐྲངས་རེད། ད་ནན་གྱིས་ང་ཚོ་དབང་འདི་འདྲ་བསྐུར་བ་ཡིན་ན་དེ་ལ་ག་རེ་དགོས་ཟེར་ན། གསང་རྫས་དེ་ལ་ག་རེ་རེད། སྤྱིའི་ནང་ནས་ག་རེ་དགོས་ཟེར་ན། ཇ་དང་། སྤྱིའི་ནང་ནས་ཞོ། ད་ཇ་དང་དུ་ནི་བུ་རམ་དེ་ཚོ་ད་བདུད་རྩི་རིལ་བུ་བླུགས་ཡིན་པ་རེད། ད་ཞོ་དུ་ནི་ག་རེ་བདུད་རྩི་རིལ་བུ་དེ་བླུགས་བུ་རམ་དེ་འདྲ་བླུགས། འོ་གཉིས་ཀ་མངར་མོ་སོང་མངར་མོ། འོ་དེ་འདྲ་བྱས་ནས་གཉིས་གྲ་སྒྲིག་ད་ང་ཚོ་ནང་བཞིན་བྱེད་འདུག་དེ་འདྲ་བྱས་ནས་ནང་བཞིན་གྱི་ཚོགས་ཞུགས་དེ་ནང་བཞིན་བྱས་ནས་ནང་བཞིན་སྐབས་ལ་དེ་ལ་སྐྲངས་མི་འདུག་ཁོ་དེ་གོ་ཅིག་འགྲིག་འདུག་འོ་དེ་རེད། ད་དེ་ད་གིན་དེ་ལ་སངས་རྒྱས་དང་སངས་རྒྱས་མ་ཡིན་པ་ཟེར། འོ་དེ་འགོ་ལས། ད་གསང་རྫས་དེ་སྐྲངས་ཡས་བྱེད་རོ། ག་ལེ་ཞིག་ཐོག་མ་གཅིག་སྐྲངས་ན་འགྲིག་རོ། ད་ད་ལྟ་དེར་ག་རེ་ནང་གི་ཚོགས་ཞུགས་འདྲ་པོ་བྱེད་པ་ཞིག་ན་དེ་ག་རེ་བྱེད་ཟེར། མཆོག་ཏུ་གསང་བ་དམ་པ་ཟེར་ན་དེ་བདུན་ཁྲི་ཁ་ཁྲིམས་སྐྲངས་འགྲོ་བ་དེ་རེད། འོ་ཡ། མཆོག་ཏུ་གསང་བ་དམ་པ་ཞིག་མ་གཏོགས་ཞུ་བ་སྡིག་པ་ཀུན་ལས་ངེས་པར་གྲོལ། དེ་རེད་ཀྱང་འདུས་པ་འདི་ཞིག་ཏུ་མི་འདོད་ན་ཕྱིན་ཆད། སྲིད་པ་ཤིན་ཏུ་ཞིང་སྲིད་པའི་སྡུག་བསྔལ་འདུ་བྱེད་གང་ཡིན་གང་ཞིག་པ་དང་ནི་སངས་རྒྱས་དོན་དུ་བྱང་ཆུབ་དང་དམ་ཆོས་ནང་དུ་མི་ཤེས་པ་མོ་དེ་ངམ་ནི་འདོད་གྲུབ་ཞིང་ནང་དུ་མ་ལོག་མེད་ཅིང་འདི་སངས་རང་གི་དོན་ཉིད་དོན་ནི་དཀའ་ཐུབ་ཅན་མེད་ཅིང་ཅི་ལྟར་ཡང་འདོད་ཟེར་འདི་ནི་མ་ཡིན་ཚུལ་གྱིས་བསྟན་ཅིང་ཐུབ་པའི་ང་རྒྱལ་ལ་སངས་རྒྱས་གསུངས་ལྷ་ནི་སྦྱིན་པའི་སེམས་ནང་ཅན་ཅི་བྱུང་རེད་དུ་འགྲོ་པ་པོ་ན་རྗེས་ལ་ཞོག་ད་བསྟན་སྐོར་བཞག་ཐུབ་རེད་བ། ཕྱག་དང་བྱང་བུ་ཡང་ཡང་ཞུས།